ད་དངོས་ནི་ས་ནི་མེད་པ་ཡིན་ན། མདོ་ནོ་ཙི་ལེ། དེ་ནས་ཁྱེར་འོང་ན་དེ་ནི་ཅི། དེ་ནི་འོ་མ་ཁ་གོ་ནི་ཅི་ལ་མ་རེད། དེ་ནི་ལྟོ་ལེ་དང་། དེ་ལུ་གུ་ལ་སོགས་པ་ད་སྐྱེ་བ་ནི་དེ། ནི་རྒྱལ་སྲས་ཀྱི་འོ་མ་ར་ཅིག་ཆ་ནས་ཅིག་མ་ཟད་པ་ན་ཀྱང་སྐྱེས་མ་ཐག་ནས་མ་འོ། མངར་མོ་ཁ་གང་ཡང་ནུ་ལོང་མེད་པ། སྐེ་ལ་ཐག་པ་ཅིག་བརྒྱབ། བསྡད་ན་ནི་གདན་ལ་བཏགས། བསྡད་ན་ནི་བཏགས་ཀྱི་རེད། འགྲོ་ན་ནི་གདན་དུ་འདྲེན། དེ་དག་ཐམས་ཅད་ཀྱི་ཟས་སྐལ་དང་ཆུ་སྐལ་འོ་མ་ཁ་གང་ཡོད་པ་དེ་མི་དེ་དེ་ཐུག་མི་དེ་གཡོག་ནས་ཁུག་ནས་ཉིན་ཁོལ་ཞིག་མ་ཡི་ལུས་ཀྱི་སྐྱོབ་ཁོ་ཡི་སྲོག་གི་ཟུངས་འཕྲོག་པས། མ་ཤི་མ་བཙོན་བཙོན་དུ་གྱུར་ཏེ། མ་གི་པོ་པོ་ད་ཀྱང་ཅི་གི་དུས་ཉ་མར་མི་ལྡང་མི་ནུས་པ་དེ་ཀ་ཡར་ལོང་མི་ཐུབ། མི་ནུས་པ་ཙམ་དུ་བྱུང་བྱས། ཡུལ་ན་ཀྱང་ཁ་ཁྱེར་ནས་མུ་གེ་བཀོལ་ནས་གཏོང་བའི་ཕྱིར། མ་ཤི་བ་ཡང་ཀྱང་སྐྱེ་བ་བརྟན་པ་སྐད་གྲགས་ཉམ་ཆུང་བ་ལུས་གུམ་གུམ་པ་ཕྱི་ལ་སྐྱེས་པ་ཡོད་ཚོད་ཙམ་རེ་ཡོད་ཚོད་ཙམ་དེ་རེད། ཡུལ་ངོ་ས་སྐྱེ། དེ་ནི་ཡོད་ས་ཡོད་ཚོད་ཙམ་རེ་ལས་མེད་པ་ཞེས་པ་དེ་ཡིན། དེ་བཞིན་དུ་ད་ལྟ་རང་རེ་སྐྱིད་པོ་ལྟ་བ་ཐམས་ཅད་སྐྱིད་པོ་ལྟ་བ་མི་ལ་སོགས་པ་ཐམས་ཅད་ཁ་ལ་ཟ་རྒྱུ་རྒྱ་ལ་གྱོན་རྒྱུ་རྒྱུ་རྫས་སོགས་ལོངས་སྤྱོད་ཐམས་ཅད་གང་ལ་བསམ་ཀྱང་སྡིག་པ་ཁོ་ནས་གྲུབ་པ་ཞིག་མ་གཏོགས་མེད་པས། འདི་ཐམས་ཅད་ཀྱི་འབྲས་བུ་ནི་མཐའ་འབྲས་བུ་མཐའ་ནི་ངན་སོང་གི་སྡུག་བསྔལ་མུ་མཐའ་མེད་པ་ལ་སྤྱོད་དགོས་པ་ཡིན་པས། ད་ལྟ་སྲིད་པའི་སྣང་བ་ཐམས་ཅད་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ཡིན་ནོ། སྐྱེ་རྒ་ན་འཆིའི་རྒྱུ་ལས་དང་པོ་སྐྱེ་བའི་སྡུག་བསྔལ་ནི། འདི་ལྟར་འཛམ་བུ་གླིང་པའི་མི་རྣམས་ནི་སྔར་ནས་སྐྱེས་པ་ཡིན་པས། ཕ་མའི་ཁུ་ཁྲག་གི་དབུས་སུ་དེ་དག་ཉེ་བར་ལེན་པའི་རྣམ་ཤེས་ཞུགས་ཏེ། དེ་ནས་མ་ཡི་ཁོག་པའི་ནང་ཡར་གྱི་ཚ་རུང་གི་མེར་མེར་པོ་དང་མུན་མུན་པོ་དང་དཀར་དཀར་པོ་དང་ཁ་འགྱུར་དང་བུ་མོ་ལ་སོགས་པ་ཤིན་ཏུ་གནས་སྐབས་ཀྱི་སྡུག་བསྔལ་ཉམས་སུ་མྱོང་། ཡན་ལག་དང་ཉིང་ལག་དང་དབང་པོ་ཐམས་ཅད་སྒོ་གི་གནས་སྐབས་ན་ཡང་མ་ཡི་མངལ་གྱི་ནང་དུ་མ་ཡི་ཁོག་པ་ལ་དོག་པོ་ཞིག་མི་ཡོད་མ་རེད། ནང་དོག་གི་དྲི་ང་བ་མུན་ནག་གི་ནང་བཙོན་ཁང་དུ་ཚུད་པ་ལྟ་བུའི་སྡུག་བསྔལ་མྱོང་། མིས་མ་གི་ཁ་ཟས་ཆེན་མོ་ཅིག་ཟོས་འོང་ན་མེ་ནང་དུ་བསྲེགས་པ་ལྟ་བུའི་སྡུག་བསྔལ། གང་མང་ཅིག་ཟོས་འོང་ན་ཆུ་ནང་དུ་བསྐྱུར་བ་ལྟ་བུའི་སྡུག་བསྔལ། མ་ཉལ་བའི་ཚེ་ན་ལུས་ནོན་པ་ལྟ་བུའི་སྡུག་བསྔལ། མ་ཟས་ཀྱིས་འགྲངས་པ་ན་བྲག་གི་བར་དུ་བསྐྱུར་བ་ལྟ་བུའི་སྡུག་བསྔལ། མ་སྐྱེས་པ་ན་གཡང་ལ་ལྷུང་བ་ལྟ་བུའི་སྡུག་བསྔལ། དེ་ནས་མ་གི་འགྲོ་འདུག་ལ་སོགས་པ་འདུ་ཤེས་བྱས་པ་ན་རླུང་གིས་ཁྱེར་བ་ལྟ་བུའི་སྡུག་བསྔལ་མྱོང་བ་ཡོད། དེ་ནས་ཟླ་བའི་གྲངས་རྫོགས་ནས། ཟླ་དགུ་ཟླ་བཅུ་ལ་སོགས་པའི་ཟླ་བའི་གྲངས་རྫོགས་ནས་ལྟ་བའི་དུས་སྲིད་པ་ལས་ཀྱི་རླུང་གིས་མགོ་མཇུག་བཞིར་བྱས། མ་ཡི་མངལ་དུ་ཡོད་པའི་ཚེ་ན་ནི་མགོ་ཡར་ཁ་ཕྱེ་ནས་བསྡད། བུ་ཡ་ནི་བུ་ནང་ན་སྐྱེས་ནས་ཡོད་ཡིན་རེད་ཡིན་གྱི་ཡོད། འོ་མ་ཡར་ཁ་ཕྱེ་ནས་ཡོད་ཡིན་རེད། དེ་ནས་ངོ་མ་ཤེས་རེད་འོང་ནས་མགོ་མཇུག་བཞིར་བ། དེ་མགོ་ཚོམ་པོ་ཞེས་དེ་ནི་དེ་མགོ་མཇུག་བཞིར་ཏེ། རྟ་མགོ་དྲངས་པ་ན་རྗེས་སྟོབས་པོ་ཆེ་ཞིག་གིས་རྐང་པ་ནས་བཟུང་སྟེ་གཏུམ་མོར་བརྒྱབ་པ་ལྟ་བུའི་སྡུག་བསྔལ་ཡོད། ལུས་པོའི་འཁྲུལ་འཁོར་གྱི་བར་ནས་འབྱུང་བའི་དེ་བལྟས་ན་རྟ་གི་མཇུག་མ་གི་འགལ་བ་རྣམས་ཀྱིས་ལྕགས་ཀྱུས་དྲངས་པ་ལྟ་བུའི་སྡུག་བསྔལ་ཡོད། རྟ་མགོ་དོག་པ་ན་རྟ་མི་ཐུབ་པ། ཤེད་མི་ཐུབ་ནས་དེ་ཉིད་དུ་འཆི་བའོ་མང་པོ་ཡོད་རེད། དེ་ནི་དེ་ཉིད་དུ་འཆི་བ་ཡང་ན་བུ་སྒེར་གྱི་ཡང་ན་མ་བུ་གཉིས་ཀ་འཆི་བ་དང་། མེད་ཀྱང་ཕྱི་ར་ཐུག་པའི་སྡུག་བསྔལ་མྱོང་སྟེ་ཨུ་རྒྱན་ཅན་གྱི་མ་བུ་གཉིས་ཀ་སྐྱེ་བའི་གོང་ཞིག་བོར། མ་ཡི་ཁ་རུས་མ་གཏོགས་མི་སྲིད་ཞེས། དེ་ནས་སྐྱེས་ནས་ཀྱང་རྐྱེན་གྱི་སྟེང་དུ་ལྷུང་དུས་མཚན་མོ་གི་དོང་དུ་ལྷུང་བ་ལྟ་བུ་ཡིན་ན། རྒྱ་དེ་ཕྲུ་མ་ཤི་ལུས་གསོན་པོ་པགས་པ་བཤུས་པ་ལྟ་བུ། ལྟ་བུ། མི་གཏོང་བ་ཞེ་དྲག་ཤི་དུས་ཁྱེད་མི་སྐྱ་རེ་གྲགས་པ་ལྟ་བུ། མ་ཡི་པང་དུ་བཏང་སྟེ་ཞེས་བྱེད་དུས་མིའི་སྐྱེ་བ་ལྟ་བུ། སྐྱེ་བ་མ་ཞིག་དུས་གཅིག་ནས་དོང་དུ་སོང་བ་ལྟ་བུ་ལ་སོགས་པའི་སྡུག་བསྔལ་མྱོང་བ་ཡིན། དེ་ནས་གཙོ་བོར་སྙད་དེ་མགྱོགས་པའི་དུས་སུ་མི་གཙང་བའི་འདམ་དུ་ཚུད། ལྟོགས་སྐོམ། ན་ཚ་ལ་སོགས་པའི་སྡུག་བསྔལ་ཇི་ལྟ་བུ་བྱུང་ཡང་ངུ་བ་ཁོ་ན་ལས་ང་ལྟོགས་སྐོམ་དུ་བྱས་ནས་ཟས་ཤེས་མེད། ངུ་བ་ཁོ་ན་ལས་མེད། དེ་ལྟར་ཤེས་ནས་རང་སྲོག་སྨིན་པའི་ཚེ་ན་རེ་ཞིག་འཚེ་བ་ལྟར་སྣང་ཡང་། དེ་ནས་དུས་ཡུན་ཆུང་ཆུང་ན་ད་དེ་ཡ་ཤེས་པ་དེ་ནས་འགྲོ་ཐུབ་ལི་འདུག་ཐུབ་ལི་འདྲ་རེ་འོང་འཚེ་བ་ལྟར་སྣང་ཡང་། དོན་དུ་ཚེ་ནི་ཉིན་རེ་བཞིན་ཁ་ཇེ་ཟད་དུ་འགྱུར། འཆི་བ་ལ་ཐག་ཇེ་ཉེ་དུ་འགྲོ་བ་ཡིན། འཇིག་རྟེན་ཚེ་འདིའི་བྱ་བཞག་སྒྲུབ་པ། སྒྲུབ་པ་དང་ཟིན་པའི་གི་དུས་མེད་པ་ནས་ཚེ་འདི་གི་ལས་ཀ་ཐམས་ཅད་ལས་ཆེན་སུ་ཟིན་ཡོད་མ་ཚད་ཡོད། དེ་ནི་ཟིན་པའི་དུས་མེད་པ་ཆུ་ཡི་གཉེར་མ་ལྟ་བུ་གཅིག་རྗེས་སུ་གཅིག་འབྱུང་བ་ལ་སྤྱོད། དེ་དག་ཐམས་ཅད་ཀྱང་སྡིག་པ་འབའ་ཞིག་དང་འབྲེལ་བ་ངན་སོང་གི་རྒྱུ་བྱེད་པ་ཡིན་པས་ཤིན་ཏུ་སྡུག་བསྔལ་ལོ། དེ་ལྟར་དེ་ནི་རྒས་པའི་སྡུག་བསྔལ་ནི། དེ་ལྟར་འཁོར་བའི་བྱ་བ་སྙིང་པོ་མེད་ཅིང་ཟིན་པའི་དུས་མེད་པ་ཤེས་པའི་ངང་དུ་མ་དོར་བ་བཞིན་དུ་དེ་རྒས་པའི་སྡུག་བསྔལ་གྱི་སྟོབས་ཁོ་ཐུག་ལས་རྒས་ཀྱང་ལུས་ཀྱི་སྟོབས་ཐམས་ཅད་རིམ་གྱིས་ཉམས་ཤིང་། ཞིམ་པོ་ཟོས་པའི་ཁ་ཟས་ཐམས་ཅད་ཀྱང་མི་འདོད། ཟ་མ་ཞིམ་པོ་མི་བྱེད། མིག་གི་དབང་པོ་ཉམས་ནས་ཐག་རིང་དང་ཆུང་བའི་གཟུགས་མི་མཐོང་། རྣ་ཡི་དབང་པོ་ཉམས་ནས་སྒྲ་སྐད་རྣམས་ཇི་བཞིན་པར་མི་ཐོས། ཅིག་སྐྱེ་འོང་གི་དེ་མི་གོ་ཨ་ཟེར། ཨ་ཟེར་འོང་དུས་ཡོང་ཡོང་ཅིག་བྱེད་རོགས་མི་བྱེད། དེ་ནི་ཁོང་ཁྲོ་ལངས་འདུག་དེ་ཡིན་པ་མི་ཐོས། ལྕེ་ཡི་དབང་པོ་ཉམས་ནས་བཟའ་བཏུང་གི་རོ་མི་ཚོར་ཞིང་། གསང་སྔགས་ཀྱི་རྫས་མི་ཐོན། ཡིད་ཀྱི་དབང་པོ་ཉམས་པས་དྲན་པ་རྨོངས་ཤིང་བརྗེད་ངས་དང་། ཞེན་ཚིག་ཆེ། ཁ་ཡི་སོ་ཕྲེང་ལྷུང་བས་ལྟ་བའི་ཟས་མི་སྤྱོད། མི་ཚོམ་གྱིས་མི་ཚོམ་གྱིས། ཚིག་ལྡབ་ལྡིབ་ཏུ་སྨྲ། ལུས་ཀྱི་དྲོད་ཤོར་བས་གོས་སྲབ་ན་ནི་མི་དྲོས། རྒྱལ་སྲིད་ཀྱི་སྟོབས་ཉམས་པས་གོས་ལྗིད་ན་ནི་ཡང་མི་ཆགས་མི་ཐེག། འདོད་པའི་ལོངས་སྤྱོད་ལ་དགའ་བས་དགའ་ན་ཡང་སྤྱོད་པའི་མཐུ་མེད། ལུས་ཀྱི་རྩ་རླུང་རྒུད་པས་བློ་གསར་གྱི་བཟོད་བསྲན་ཆུང་། འདི་ཡིན་པའི་སེམས་ཤུགས་ཡོད་པ་རེད། འདི་ག་རེད་ན་མ་རེད་ན་ཁོང་ཁྲོ་ཟ་ནི་ད་འདྲ་རེད། ཀུན་གྱིས་བརྙས་བཅོས་བྱེད་པའི་ཡི་མུག་དང་སྡུག་བསྔལ་ཆེ། ལུས་ཀྱི་འབྱུང་བ་འཁྲུགས་པའི་ནད་དང་གནོད་པ་མང་། འགྲོ་འདུག་དང་འགུལ་སྐྱོད་རྣམས་ཐམས་ཅད་ཀྱང་མི་ནུས་བཞིན་དུ་དཀའ་བས་བྱེད་དགོས་པ་ཡིན་པས་བྱེད་མི་ནུས། སྤྱོད་པར་འདོད་པའི་ལྡང་ལུགས་དང་གཉིས། ཟ་ལ་འདོད་པའི་འགོར་ལུགས་དང་གཉིས། ཚ་ལོ་བྱེད་པའི་སྡོད་ལུགས་དང་གསུམ། གསུམ་དུ་གསུམ་འཛོམས་པའི་དུས་ཚོད་ན། ཨ་ཤི་བདུད་ཅུ་རུས་ཀྱི་ཡི་ཕང་མ། ཡར་ཅིག་ལོངས་དགོས་ན་ནི་ལག་པ་གཉིས་ས་ཐུག་ཐུབ་པ་ཡར་བིང་ཞིག་གོ་བསམ་ནས་སྤྱོད་པར་འདོད་པའི་ལྡང་ལུགས་དང་གཉིས། ད་ཅིག་འགྲོ་དགོས་ན་ནི་ལུས་པོ་སྒུར་གི་རེད་ནི། ཞྭ་ལ་འཇབ་ཅིང་ཞྭ་ལ། ཞྭ་ཟེར་ས་ནི་འཇབ་འགྲོ་ཡིན་འདྲ་ཅིག་ཞྭ་ལ་འཇབ་ཅིང་འགྲོ་ལུགས་སྒུར་གི་ཞིག་འགྲོ་ལུགས་དང་གཉིས། ས་རྡོ་བྱེད་པའི་སྡོད་ལུགས་དང་གསུམ། ཕྱིར་འདུག་དགོས་ན་ནི་ག་ལེ་གི་རྒྱན་ཐོག་འདུག་མི་ཐུབ་པ། ལ་སྒུར་གི་ཅི་རེད་འདི་ཆགས་ཏེ། རྒྱན་ཐོག་ལས་འདུག་མི་ཐུབ་ན་ད་དེ་འདྲ་རེད། དེ་འགའ་རེ། དུས་ཀྱི་ལོ་པོ་ན་ཐམས་ཅད་ནི། རྟེན་གྱི་ཞལ་ལས་ཁྲི། གཞན་གྱི་ཡར་རྟེན་དེ་བཞག་བཞག་ཡིན། དེ་དེ་བཞག་བཞག་ཡིན། འདི་ཡི་ཚེ་ཀུན་འདུམ་གྱི་ཁྲི་རྟེན་དུ་དེ་ལུས་པོ་ལས་ཕར་དང་ད་དེ་འདྲ་བོ་རེད། སྡོད་ལུགས་དང་གསུམ། གསུམ་དུ་གསུམ་འཛོམས་པའི་དུས་ཚོད་ན། དེ་ནི་ཨ་ཞེས་གཞོན་ནུས་གྲུབ་པའི་ཡིད་འོང་མ། ཕྱི་པགས་པ་འདུས་པའི་གཉེར་མ་དང་གཉིས། ནང་ཤ་ཁྲག་བཅས་པའི་ཕྱིའི་འབུ་སྒོག་དང་གཉིས། བར་གླེན་ལྐུགས་རོ་ལངས་ཐང་ལོག་དང་གསུམ། གསུམ་དུ་གསུམ་འཛོམས་པའི་དུས་ཚོད་ན་ཨ་ཞེ་མི་སྡུག་སྟོན་པའི་འཕྲོ་ལས་ཅན། དེ་ནས་རྒས་ཡོང་དུས་པགས་པ་ཐམས་ཅད་ཆུས་འདུས་ནས། དེ་ནས་ཐོད་པ་ལ་གཉེར་མ་རིམ་པ་བཞི་ལྔ་ཙམ་ཡོད་འདུག་ལག་པ་ལ་གཉེར་མ་མང་པོ་ཡོད། དེ་ནས་དེ་པགས་པ་འདུས་པའི་གཉེར་མ་ཡིན། ནང་ཤ་ཁྲག་ཟད་པའི་འབུར་སྒོ་དང་ནི། ནང་ཤ་ཁྲག་ཐམས་ཅད་ཟད་ཐོན། དེ་ནས་རུས་ཁོག་ག་ནས་ཡིན་ན། དེ་ནས་རུས་པ་སྒོང་སྒོང་ཕྱིར་ལུས་པའི་འབུར་སྒོ་དང་ནི། བར་ཀླད་ཀོར་འོད་རླངས་ཐང་ཡོད་དང་སོང་། ད་ལྟ་སྐད་ཆ་ཡོད་མི་དགོས། འོ་དེ་ནས་བསམ་བློ་གཏོང་མི་ཤེས། དེ་ཀླད་ཀོར་འོད་རླངས་ཐང་ཡོད་དང་སོང་། སྔར་འདི་ལྟར་འདོད་པའི་དུས་ཚོད་ན་ཨ་ཤི་མི་སྡུག་བསྟན་པའི། དེ་ནས་རྒྱལ་མོ་ན་ཐམས་ཅད་དེ་འདྲིས་པོ་བྱས་ཡོད་པ་མི་སྡུག་བསྟན་པའི་ཁམས་ཡིན། སྐེ་ལ་ཟུག་གི་དུག་པོ་དང་དེ། གོ་ཟས་ཀྱི་གྱོན་ན་ནི་ཡིག་རྨོངས་འདྲ། དེ་ནས་གོ་ཟས་ཡག་མོ་ཡོད་རྒད་པོ་རྒན་མོ་རྣམས་ཀྱི་གྱོན་རྒྱུ་ལ་མ་ཟད་སྐེ་ལ་ཟུག་གི་དུག་པོ་དང་དེ། རང་ལ་ཉོབ་པའི་བཟའ་བཏུང་དང་ནི། དེ་ནས་ཟ་མ་ཅིག་ཟོས་ན་ཆ་ཤས་གོང་ནས་ཡར་འཐུང་མི་ཐུབ། ཡར་གོང་ལོག་ཡོང་མི་ཡོད། དེ་ལྟ་ཅི་རེད་འོ་དེ་གོང་ཡང་ཐོན་མི་ཐུབ། ཟེར་གི་དེ་ནས་གསུང་ནས་ལ་ཡིན་འདུག་ད་དེ་འདྲ་རེད། བཟའ་བཏུང་དང་ནི། པགས་པོ་བཞི་སྦྱོར་གྱི་མ་ས་དང་། པགས་པོ་བཞི་སྦྱོར་ཟེར་གི་ཅིར་ཟེར། ཡིན་ས་ལས། སྔོན་ལ་ལག་མཐིལ་དུ་ས་ཡོད། གཡས་ལ་ལག་མཐིལ་དུ་ས་ཡོད། གཡོན་ལ་ལག་མཐིལ་དུ་ས་ཡོད། རྒྱབ་ལ་ལག་མཐིལ་དུ་ས་ཡོད། པགས་པོ་བཞི་སྦྱོར་གྱི་མ་ས་དང་། སྔར་འདི་ལྟར་འདོད་པའི་དུས་ཚོད་ན་ཨ་ཤི་མི་དགོས་ཁྲི་སྒོམ་གྱི་ཨོ་ནི་མ། ད་དེ་འདྲ་རེད་འོ་དེ་དེ་ནས་རྫ་མ་ཧིང་ཤི་ཟེར་ལས་འདྲ་དང་། ལྗིད་ཤི་ཟེར་ལས་འདྲ་དེ་དེ་འདྲ་སྐྱེ་བྱེད་ས་ཉིད་ལས་མ་རེད། མི་དགོས་ཁྲི་སྒོམ་གྱི་ཨོ་ནི་མ་ཞེས་གསུངས་པ་ལྟར། ལྡང་བའི་ཚེ་རང་བཞིན་གྱིས་ཐད་དུ་ལྡང་མི་ནུས་པ་ལག་པ་གཉིས་ཀ་ས་ལ་བཙུགས་ནས། ས་ལྟ་བ་ལས་སྟེགས་བུ་འདྲེན་པ་ལྟར་ལྡང་། འགྲོ་བའི་ཚེ་ན་སྐེད་པ་སྒུར་བས་མགོ་བོ་བཏེག་མི་ནུས་པའི་ཕྱིར་གོམ་པ་བདེ་མྱུར་དུ་མྱུར་དུ་བྱེད་མི་ནུས་པ་ལྟ་བུའི་བྱིས་པ་བྱ་ལ་འཇབ་པ་ལྟར་འགྲོ། སྡོད་པའི་ཚེ་རྐང་ལག་གི་ལྷུ་ཚིགས་ཐམས་ཅད་ན་བས་ལྟ་བུའི་སྡོད། སྡོད་པའི་ཚེ་ན་ལྟ་བུའི་སྡོད་མི་ནུས་པ་ལུས་ལྕིབས་པ་སྟེ། ས་རྡོ་ལུམ་བྱེད་པ་ཡིན་ཏེ། ས་ཡི་བྱེད་པོ་ཞིག་སྣང་ས་ཡོད་ན་ལུམ་བྱེད་པ་ན་འདི་ལྟར་དུ་ཐུག་ལོ་རེ་དེ་རང་འདྲ་བ་ན་ཅིག་གི་དེ། ལུས་ཀྱི་ཆ་བྱེད་པའི་པགས་པའི་སྤྱི་འདུས་ཏེ། ལུས་དང་ཁ་ངོ་ཐམས་ཅད་གཉེར་མས་གང་། ནང་གི་ཤ་ཁྲག་དྲོད་རུས་པའི་སྤྱི་ཐམས་ཅད་མངོན་ཏེ། འགྲམ་རུས་དང་། རུས་མགོ་ཐམས་ཅད་ཕྱི་ལ་འབུར། ཡིད་ཀྱི་དྲན་པ་ཉམས་པའི་ཀླད་ཀོར་དང་འོད་རླངས་སུ་གྱུར་ནས་མཚན་མི་ལྟར་ཞིང་མཚམས་སྦྱོར་རེ་འདོད། ལུས་ཀྱི་སྟོབས་ཉམས་ཤིང་མཛེས་ནད་ཀྱི་ནུས་པ་ཉམས་པས་ལུས་ཐམས་ཅད་སྐྱེ་ལ་གྱུར། དེ་ཙམ་གྱིས་ལག་ཞབས་ལ་སྤྱོད་པའི་སྐྱེ་ཡི་རོ་མི་ཚོར་བའི་ཟས་ཐམས་ཅད་བྲང་ལ་ནུབ། ལུས་སྐྱེ་བའི་གང་ལྟར་ཞིག་ཀྱང་མི་བདེ་བས་ཕྱོགས་ཀྱི་བསྟན་པ་རྒྱས་ཞེས་ཤིང་དུས་གཅིག་ཏུ་མལ་དུ་བཏང་མི་ནུས། དེའི་ཚེ་ཕྱི་ཡི་གཞུ་རིས་གྲུབ་པའི་ནང་དུ་ཡིད་ཕངས་ཤིང་སྡུག་བསྔལ་སྐྱེ། གཞུ་རིས་ཀྱི་འདི་དག་ཉམས་ནས་པགས་པའི་གཉེར་མ་མང་བས་མི་སྡུག་པའི་ཚོར་ནས་སོན། སྔོན་གྱི་གཉིད་སྐྱོན་ཟས་ཀྱི་མགོ་ཐོག་ཏུ་འགོམ་ནས་སོང་ཡང་ལྡང་མི་ནུས་པ། གཙང་པོ་མེད་པ་ཨོ་རིང་ལྟར་སྡོད་པ་སོགས་ཡིན་ཞིང་། རྒས་པའི་སྡུག་བསྔལ་མི་བཟོད་པ་འཆི་བ་ལ་སྨོན་པ་ང་ཤི་ན་དགའ་ས་ཡིན། ད་སྡུག་རུས་འདི་མི་སྡུག་ཅིག་བྱས་ནས་འཆི་བ་སྨོན་ལ། དོན་དུ་འཆི་བ་ལ་ཉེ་བའི་ཤིན་ཏུ་སྐྲག་པ་སོགས་རྒས་པའི་སྡུག་བསྔལ་ངན་སོང་གི་འགྲོ་བ་དང་འདྲ་བ་མྱོང་བ་ཡིན་ནོ། ང་ཡི་གི་སྡུག་བསྔལ་ནི། ལུས་འདི་རྒྱུ་ཡིས་འཇིག་པའི་བདག་ཉིད་ཅན་ཡིན་པས། དེ་དག་རྒྱུ་ཡི་ཆ་མ་ཉམས་ནས་རྟེན་ཀྱང་མ་ཉམས་པ་ལས་རླུང་དང་མཁྲིས་པ་དང་བད་ཀན་ལ་སོགས་ནད་སྣ་ཚོགས་པའི་ལུས་སྡུག་བསྔལ་གྱི་ཚོར་བ་ཤར། ལུས་དང་དབང་པོ་རྣམས་དར་ལ་བབས་ཏེ་སྟོབས་དང་གཟི་མདངས་རྒྱས་པའི་མི་དགེ་བའི་ལས་དང་། ནད་ཀྱི་ཕོག་འོང་དུས་ན་ཡི་གི་ཟུག་གཟེར་གྱིས་བཏབ་མ་ཐག་ཁ་ནས་རྒྱལ་ལ་ལྟོ་ཕོག་པ་བཞིན་ཡིད་སྟོབས་ཤོར། མལ་གྱི་སྟེང་དུ་ལྷུང་། ལུས་དགུ་སྐད་དང་བྱེད་པ་ཡང་དཀའ། ཁྱེད་སྟེང་ན་ཞེས་དྲིས་པའི་ལན་བཏང་ལ་ཡང་ཡོད་དོ་ཞེས་ཞུ་རྒྱུའི་ནུས་པ་མེད་པ། ཁོག་པའི་སྟེང་ནས་སྐད་མི་ཐོན་བཞིན་དུ་གདའ། གཡས་གཡོན་འདི་ཆ་གང་ནས་ང་ཡང་བདེ་བའི་དུས་མེད། དེ་དག་གི་རྒན་པ་དང་བྲལ། མཚན་མོ་གཉིད་མི་འོང་། ཉིན་པ་ཉིན་རིང་། མཚན་མོ་མཚན་རིང་། སྨན་གྱི་རོ་ཁ་ཤ་སྐྱུར་ཙམ་དང་། ལྟ་ཚོད་ཀྱི་སྡུག་བསྔལ་ལ་སོགས་པ་མི་འདོད་བཞིན་དུ་སྐྱེ་དགོས་པ་ཡིན། མ་རག་ལ་བརྟེན་ནས་འཆི་བ་ཡང་གློ་བུར་དུ་འོང་ན་ནི། འཆི་བའི་འཇིགས་ཀྱིས་སྐྲག་རྒྱུ་འབྲས་དང་རྒྱབ་རྟེན་མེད་པའི་དབང་ལས་སེམས་ལ་རང་དབང་མི་འདུས། འཁྲུལ་སྣང་ལས་ཀྱང་འཁྲུལ་སྣང་ཁོ་ན་ལ་སྤྱོད། དེ་ལྟར་ཉེས་པ་བདུན་གྱིས་ཟིན་པ་ལ་སོགས་པ་དེ་རྣམས་བྱས་ཏེ་རང་གིས་རང་གསོད་པ་དང་བསྐྲད་པ་སོགས་ཀྱང་བྱེད། འདྲེ་དང་དགྲ་ལ་སོགས་པས་ཉེས་ན་གསོན་པ་ཉིད་ནི་འཆི་བ་དང་འདྲ། འཆི་བ་ཐག་དེ་ནི་འཆི་བ་དང་འདྲ། ད་ལྟ་སྔ་མོ་ཡིན་ན་དེ་ནི་འདྲེ་ཕུག་ཐོན་ནས་འདུག་སྟེ་ཕྱི་མ་ཡོད་དེ་སྐྱེ་ཐུབ་མ་རེད་ཅེས། ད་དེང་སང་ནི་བསམ་པ་དེ་ཡོད་རེད། དེ་ནི་འདྲེ་ཀྱང་ཡར་སྐྱེ་ཐུབ་ཀྱི་ཡིན་ད་དེ་འདྲ་ཞིག་རེད། མི་ཡི་སྤྱི་ནོར་བུ། རང་ལུས་རང་གིས་འཕྲོག་སྤྱི་ནད་པ་ཐམས་ཅད་རང་ལུས་རང་གིས་མི་ནུས། ནད་ཀྱིས་ཟིན་པས་གཞན་གྱི་བྱ་བ་ཐམས་ཅད་མི་སྨྲ་མི་དགའ། རྒྱུད་སྨྲ་ལས་ཀྱང་ཞེས་ནད་པ་ཐམས་ཅད་སྟོབས་ཆུང་ཆུང་རེད། ནི་ཡོང་མི་རེད། འོ་ནི་སྟོབས་རང་ད་དེ་འདྲ་རེད། ནད་གཡོག་རེ་བཟང་ན་ནད་གཡོག་བྱེད་པ་ཡང་སུན་ནས། ནད་གཡོག་གི་འོ་དེ་ནས་བཟོད་པ་སྒོམ་མི་ཐུབ། ནད་པ་གི་ཐིགས་པ་ཕྱི་ཁྱོད་ཡིན་མི་གོ་བོ་ནི་དེ་ཁུ་རུ་མི་ཤེས་ད་དེ་འདྲ་གི་དེ་ནི་མི་ཉན། དུས་རྟག་ཏུ་ན་བའི་འཚོ་བའི་ངང་ནས་སྡུག་བསྔལ་བའོ། ནད་པ་ལ་ནད་གཡོག་བྱེད་པ་སོགས་འདི་ལ་ཕན་པའི་ཤིན་ཏུ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་དུ་ཕན་ཡོན་ཆེན་པོ་དང་ལྡན་པ་ཡིན་གསུངས། དེ་སྤྱོད་འཇུག་གི་ནང་དུ་ཡང་། སྨན་དང་སྨན་པ་འདི་དང་ནི་དེ་བཞིན་ནད་གཡོག་བྱེད་པ་སོགས། དེ་འདྲ་མི་རང་ལྟར་ཡོད་རེད། དེ་ནས་རང་གི་ཉེ་རིང་པ་སོགས་ཡིན་ན་ཡོད་མི་དགོས་རེད། ནི་ཉེ་རིང་པ་སོགས་མིན་ན་ཡང་དེ་ནས་ནད་པ་དེ་ནས་གཡོག་བྱེད་ཀྱི་ན་དེ་ཤིན་ཏུ་ཕན་ཡོན་ཆེན་པོ་དང་ལྡན་པ་ད་དེ་འདྲ་ཡིན། འཆི་བའི་སྡུག་བསྔལ་ནི་ལུས་མར་དུ་ལྷུང་ནས་ལྡང་མི་ཤེས་ཡར་ལངས་ཐུབ་ལ། དེ་ལྟར་མཐོང་ཡང་ཡི་ག་མི་འོང་། འཆི་བའི་ཚོར་བའི་སྡུག་བསྔལ་གཏིང་མི་གདའ། དེ་ལས་ང་ནི་མི་གང་མི་གང་གང་གི་ཐུབ་ནས་དེ་མི་མི་གདའ། ལྐོག་གསོད་དང་བསྙེན་པའི་གདེང་ཤོར། ཁ་ནང་གི་སུ་མི་ཐུབ། སྐྱེས་ཆེན་པོ་འགྱེད་པ་ལ་ཐུག་གཉེན་བཤེས་ཀྱི་མཐའ་བསྐོར་ཡང་བསྐོར་ནས་མི་བྱེད། དེ་ནས་རང་གི་ཉེ་རིང་པ་དང་དགའ་ས་ཡག་ས་གཉེན་བཤེས་ཐམས་ཅད་ཀྱི་མཐའ་ནས་བསྐོར་བསྡད་ཡོད་རེད། འཆི་བ་ལ་བསྐོར་བསྡད་ཡོད་མ་རེད། འགྱོད་དུ་འགྱོད་དུ་བསྡད་ཡོད་མ་རེད། བསྐོར་ནས་མི་བྱེད། གནད་གཅོད་ཀྱི་སྡུག་བསྔལ་མྱོང་། སྡུག་བསྔལ་རང་གཅིག་པུས་མྱོང་། དེ་གི་སྡུག་བསྔལ་རང་གཅིག་གིས་མྱོང་ཟེར་ནས། དེ་ནས་ཉེ་རིང་པ་སུ་ཆ་ས་ཡོད་ནའང་ཐམས་ཅད་ཀྱིས་ནད་པ་དེ་སྡུག་བསྔལ་དེ་མྱོང་བྱེད་ཀྱི་མེད་ལ་ད་དེ་འདྲ་ཡོད་མ་རེད། ལོངས་སྤྱོད་དཔག་ཏུ་མེད་པ་ཡོད་ཀྱང་སྐྱེ་བ་ནི་མེད། ལོ་ཟླ་གཅིག་གི་དུས་ལ་སྐྱེ་བའི་རྣམ་པ་སྐྱེ་དགོས་ལོ་ཟེར་ན་སྐྱེ་བ་ནི་མེད། བློས་ནི་མི་ཐོངས། བློ་ཟེར་ནས་ད་ང་ཅི་ཞིག་ཡོད་དེ་ཐམས་ཅད་ད། ལུས་པོ་ལུས་སོང་ནས་གནས་ནས་མི་ཐོངས། ད་ཡང་སྐུ་ཚེ་རྒྱལ་པོའི་གྲྭ་པ་མི་ཤེས་ཀྱི་ཡོད་རེད། ཡང་སྐྱེ་ཤི་གི་སྐྱེ་བོ་འདི་སྒང་ཡག་སྤེལ་བ། འབུ་རའི་ཡུལ་གཉིས་སུ་ས་ཐིག་སྟེང་བ་དེ་ག་ཡོད། ད་འབུ་རའི་ཡུལ་ལོགས་གཉིས་སུ་ས་ཐིག་ནས་ཅིག་ཅི་བས་འདི་ནས་ཅི་ཁུག་ཡོད་རེད། གནས་ནས་མི་ཐོངས། རྗེས་སུ་ནི་མི་འབྲང་། ཨ་རྒས་ཀྱི་སྡིག་པ་དྲན་ནས་འགྱོད་པ་སྐྱེ། ངན་སོང་གི་སྡུག་བསྔལ་དྲན་ནས་འཇིགས་ཤིང་སྐྲག་འཆི་བ་གློ་བུར་དུ་སླེབས་པས་ཉམ་ང་། གསོན་པའི་སྣང་བ་ནུབ་པས་བག་གང་། མི་སྡིག་པ་ཅན་འཆི་བ་ན་འཆི་ཁ་གྲང་ཐག་ཅིང་རང་སེམས་ཅན་གྱིས་བཀང་ནས་མི་སྡིག་པ་ཐག་ཅན་དོན་ལས་ཀྱི་ཤི་དགེ་བ་ནི་མ་བསྒྲུབས། ང་ནི་ལས་ཀ་ཐམས་ཅད་རེད་མི་འདོད་བསམ་ནས་བཀང་ནས་ཁྱེར་ཏེ་སྔར་སྡིག་པའི་ཐབས་སྡིག་པ་ཅན་གྱི་ལས་ངན་བྱས་ཏེ་ངན་སོང་དུ་སྐྱེ་བ་ལ་འཇིགས་ཤིང་སྐྲག་རང་ལ་རང་དབང་ཡོད་པའི་དུས་སུ་འཆི་བདག་གསོན་པའི་ཆོས་ཤིག་མ་འགྲུབ། ངས་ཅི་ཞིག་སྙམ་དུ་འགྱོད་ནས་མིག་ལ་ཟུག་གཟེར་བྱས་ཏེ་བྲང་ལ་སྤར་མོ་བཏབ་པས། གྲང་བ་སྐྱེ་མཆེད་ཀྱི་སྟེང་ནས་འཆི་བ་ཡིན་ཏེ། དེ་སྐད་དུ་མི་གཅིག་ཅན་འཆི་བ་མཐོང་ཙ་ན་ལས་རྒྱུ་འབྲས་བསྟན་པའི་སློབ་དཔོན་ཡིན་ཞེས་གསུངས། དེ་ལྟ་བུ་དག་མ་ཤི་བའི་གོང་དུ་ངན་གྲོང་དུ་ཚུལ་མིན་བྱེད་ཅིང་། མ་ཤི་གོང་ནས་ངན་གྲོང་ཚུལ་མིན་གསུམ་པ་ཡང་གསུམ་པ་རེད། སྣང་བ་ཐམས་ཅད་འཇིག་པ་དང་ཚོར་བ་ཐམས་ཅད་སྡུག་བསྔལ་དུ་ཤེས། ལུས་ཀྱི་འབྱུང་བ་ཐམས་ཅད་སྡུད། དབུགས་ནི་ངལ། ཡན་ལག་ནི་གཡོ། འདུ་བྱེད་ནི་འཁྲུལ། མིག་རྩ་ལོག་སྟེ་ཚེ་ཕ་རོལ་ཏུ་འགྲོ། སྐྱེ་འཆི་ཚུལ་མིན་བྱེད། བར་དོའི་སྣང་བ་འཆར། འདོད་དང་སེམས་ནི་མེད། སྐྱེ་རྒུ་ལ་སྟོང་དུ་འགྲོ་བའི་དུས། དེ་རིང་གི་ཉི་མ་ལྟར་ལ་མ་འོངས་གཏན་མེད་དེ། འདི་ལོངས་སྤྱོད་ཁོང་མེད། གཉེན་ཉེ་གཅིག་ཉེ་དུ་དང་ཁོང་མེད། དེ་རིང་ལྟ་བ། དེ་ནི་དེ་ཞིག་ལ་རང་གཅིག་འགྲོ་དགོས་ན་འོ་ཅི་ལ་མ་རེད། དེའི་དུས་ན་ད་རང་གཅིག་གིས་བལྟས་ན་ད་ཐབས་ཅི་ལ་བལྟས་ནས་རེད་ཟེར་ན། དེ་གཉིས་ཀ་ནི་དམ་པའི་ཆོས་ཁོ་ན་འདི། སུ་ཡང་སྐྱབས་སུ་འགྲོ་བ་མེད་པའི་ཇི་སྐད་དུ། ཆོས་ཅན་ཨ་ནི་ང་ནི་ཉི་མ་ལྟར་དུ་དེ་བཞིན་དྲན་ཞེས་གསུངས་པ་ལྟར། འདི་གཞན་ཀུན་ལ་འཆི་བ་གློ་བུར་དུ་འོང་བས། སྐྱེས་པ་ལྟར་ནི་འཆི་ཁ་ཕན་པའི་ཆོས་སྒྲུབ་དགོས་པ་ཡིན་པ་ལ། ད་ལྟ་ཕན་ཆད་འཆི་བ་མ་དྲན་པའི་དགྲ་འདུལ་ངེས་འབྱུང་། སྙིང་མ་དང་དང་དོན་ལ་ཤེས་ཀྱི་ཞེས། ཉེ་དུ་འཇིག་རྟེན་ལ་སོགས་པའི་དོན་དུ་ཆགས་སྡང་རྨོངས་གསུམ་གྱི་དུས་འདའ་བ་ནི། མཚམས་རེ་ཞིག་ལས་ཀ་དེ་རེད་མི་འདུག་དེ་ཁྱོད་ཆེན་པོ་རེད། ཁྱོད་ཆེན་པོ་རེད་བསམ་ནས་མཚམས་རེ་དེའི་ནང་དུ་བསམ་མོ། དེ་བཞིན་དུ་དགྲ་སྡང་བ་དང་ཁྱེད་ཀྱིས་རྟོགས་ཏེ། ཉིན་གྱི་ད་ར་མཚན་གྱི་མེ་ལྕེ། རྒྱུན་གྱི་མཐོ་ཆུང་དུ་བྱེད་དོ། ཁོ་ནའི་ནང་དུ་དུས་འདའ་ཡང་། ད་ས་ཞིག་ག་བ་འདྲ་འདྲ་ཡིན་ན་ནི། དགྲ་ལེའུ་བཏང་ནས་མི་དཔའ་བོ་རེ་རེ་དུས་རྒྱུན་ཅི་ཅི་ལྟར་ཡིན། གོས་ཅི་ལྟར་བཀང་བ་དེ་ཚོགས་སུ་མེད་པའི་ཁྱད་ཐབས་སྒོ་ཀུན་ཏུ་ཁ་ཞིག་ད་དེ་འདྲ་ཡི་སྒོ་ནས་དེ་ཚོ་དགེ་སློང་ཁོ་ནི་དགེ་སློང་ཁོ་ནའི་ནང་དུ་དུས་འདའ་ཡང་། ཕན་པ་མེད་པ་ལོངས་སྤྱོད་དང་འདོད་པ་ཐམས་ཅད་དགྲ་དང་ཐུན་མོང་དུ་འགྱུར། ཉིན་གྱི་ཇག་པ་མཚན་གྱི་རྐུན་མ་ཁ་བྱང་དང་གཅན་གཟན་ལ་སོགས་གློ་བུར་དུ་འོངས་ནས་འཚེ་བར་བྱེད་དེ། ཕྱི་ལོངས་སྤྱོད་དང་འདོད་པ་ནི་ཇི་ལྟར་ཡོད་པ་དེ་ཙམ་དུ་དེ་བཀག་པ་དང་། ཡོད་ན་དེ་ཡང་སྲོག་གི་སྡུག་བསྔལ་དེ་ཅིག་བྱེད། དེ་སྲོག་གི་སྡུག་བསྔལ་དེ་ཅིག་བྱེད། དེ་བཀག་པ་དང་སྲུང་བ་དང་། སྤེལ་བ་སོགས་སྡུག་བསྔལ་མཐའ་ཡས་པའི་རང་བཞིན་ཡིན་ཏེ། ད་ཡ་ཡ་རྒན་བླ་མའི་ཞལ་ནས་འདི་ལྟ་བུ་ཞིག་དུ་མ་ཡོད་དམ། དེ་ནས་དེའི་ཚེ་ཆེན་པོའི་གཙོ་བོ་ཟེར་ན། དང་པོ་ཁུ་ཏ་ནས་རྒྱ་གར་དང་བོད་གཉིས་ཀྱི་བར་ལ་ལས་རྒན་གྱི་ཁུ་པོ་ཁུ་པོ་ཞིག་དེའི་ལ་ནས་རེད་ཟེར། དེ་ནས་དེའི་ཞིག་གི་ཆུ་ཚ་ཡོད་འོང་ནས་རྒྱ་གར་འགྲོ་ཐུབ་ཟེར། རྒྱ་གར་སོང་། སྦྱིན་བདག་སྒང་ཁོ་ཡོང་བ་ནི་སྤྱིར་སྒང་ཁོ་རེད་དེ། དེ་ནས་དེ་རེད་དོ་དེ་ཕྱུག་པོ་ཧྲ་མོ་རེད་ཨ། དེ་ནས་ཁྱེད་ཚོ་མ་ཐོན་ན། རྒྱུ་ཧྲ་མོ་ཡོད་ནི་རེད། དེ་ཁྱེད་ཅི་འདྲ་ཞིག་རེད་ཟེར་ན། ངའི་ལོ་འགྲོ་འོང་ས་ཨ་ཀ་ཀ་རེད། ཨེ་ཀ་ལས་བརྟེན་བ་ཡི་ཀ་རེད་ཡོད་ད། དེ་ནས་མགོ་མེད་ནས་ཀ་གོམ་ཡི་ཆུ་ཤོག་གོ་ཡང་ཚེ་ག་ན་རྒྱ་ཐུམ་ཐུམ་ཐུམ་ས་ན་སོང་བ་འདི་རེ་རེ་ཕོ་བོ་འདི་དེ་ནི་ཀ་ཀ་ཡག་པ་བ། དེ་ནས་ཐུ་ཐི་འདི་ཕོ་བོ་འདི་ཡི་གེ་ཐུ་ཐུ་རེ་རེ་བྲིས་ད་རེ་རེ་བྱས་ནས་དེ་ནི་ཀ་མ་སོང་ད་དེ་ནི་འདི་ཞིག་ཀ་མ་རེད། དེ་དེ་ཤི་དགོས་རེད། རྒྱས་པ་གཞུང་དུ་བྲིས་ན། དེའི་རྒྱུད་ཀྱི་བླ་རུང་རྟགས་ཟེར་ནས་ར་བཞག་དགོས། བླ་རུང་རྟགས་ཟེར་དེ་སྐད་ཟེར་ན། དགེ་བཤེས་རྣམས་ཐམས་ཅད་དགེ་བཤེས་གཏོང་བའི་རྒྱུ་ཆེན་པོ་རེད། དེ་དགེ་བཤེས་རེ་རེ་རྒྱུ་ཆེན་པོ་རེད། འདི་དེ་འདྲ་ཞིག་བླ་རུང་རྟགས་གཏོང་བའི་རྒྱུ་ཆེན་པོ་རེད། དེའི་ནང་ཨ་ཡ། ཉ་རེ་ཐམས་ཅད་ཀྱི། འབྲས་བུ་ཉ་རེ་ཐམས་ཅད་ཀྱི་འདི་ན། དེའི་ལམ་གྱི་སྟེང་དུ་གྲྭ་ས་ཉ་རེ་ཐམས་ཅད་ཀྱི་གྲྭ་པ་ཡིན། འདི་ལྟ་བུའི་ཉ་རེ་ཁོང་ཚོ་དང་ཡིན། གྲྭ་ཡ་ར་རོང་གི་འདི་ན། འོ། དེའི་ལམ་གྱི་སྟེང་དུ་གྲྭ་ཡ་དེ་རྒྱུ་དེ་ཆང་ཡོད་ཀྱི་གོ་ས་དེ་ཁོ་ཚོ་གི་དཔོན་གོ་ས་དེ་དེ་འདི་ལྟ་བུའི་ཁོ་ཚོ་འོང་ཞིག་བས་དེ་འདྲ་བྱེད་དེ། དེ་ནས། སྐུ་རགས་གནང་དང་བདེ་སྐྱིད་གནང་དང་ཐམས་ཅད་དེ་དག་འདི་ང་དགའ་བོ་སྐྱེས། དེ་ད་ངན་འགྲོ་ཞིག་བྱས་ན་ཆུ་རེ་རེ་བཀང་འོང་དུས་གྲོད་ཁོག་ལྟོགས་ཏེ་ཏེ་ས་རེ་ཏིག་ཏིག་གང་མང་དུ་གང་མང་ཟ་ཐུབ་ཀྱི་ཁོ་དེ་དེ་འདྲའི་ཅིག་དེ་རེ་མ་བྱས་ད་སྐྱེ་འོང་དུས་ད་རུང་ལྟ་ལ་བ་ཅིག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 ་འོ་ག་ལ་རང་ལ་བ་ཅིག་ཟ་ནི་ཡ་རེ་ཁ་ཟས་ལ་བ་ཅིག་ཟ་ནི་ཡ་ཅིག་ཅིག་གོ་ལ་མེད་ཅིག་ཡ། དེ་རིགས་ཤེས་ཡོད་ད། དེ་ཕ་རང་ལྟ་ལ་མི་ཤེས་ན་གོ་ས་ད་ལྟ་ལ་ཡོད་ད། དེ་འདྲ་གི་སྒྱུ་མ་ལྷ་ཡི་རང་བཞིན་ཏེ་མགོན་པོ་ཀླུ་སྒྲུབ་ཀྱིས། བཀའ་ལ་སོགས་པ་དཔེ་ཡི་ཉམས་དང་ངག་ནི་ཀུན་སློང་ལྟ་བུའི་ཤེས་པའི་རང་བཞིན་དང་། རྗེ་མི་ལས་ལོ་དང་པོ་བདག་གི་རྒན་བོན་པོ་དེ་དག་གི་ཡོད་དང་སོགས་ཀྱིས་ནས། བར་དུ་བསྟན་པའི་འདུག་པ་སྟེ་རྒྱལ་བའི་ཐུགས་སུ་གཏོང་མི་ཕོད། བདག་མེད་གཉིས་ཀྱི་གཡབ་མོ་ཡིས། རང་གི་བསགས་པ་མི་ཡི་ཕྱིར། ཐ་མ་སྲོག་ཏུ་བསྡུ་དང་ད་ལྟ་རང་སྲོག་ཐོབ་ས་རེད་འོང་ན་འོང་ཤེས་ལ་མ་རེད། དགྲ་བོའི་ནོར་གཉེར་ཅན་ལ་བརྟེན། འཁོར་བའི་ལུས་སྟོབས་འདི་སྤངས་པ་ཡིས། བདུད་ཀྱི་མགོ་སྐོར་ཅན་ང་མི་འདོད། ཞེས་གསུངས་པ་ལྟར། འདོད་པ་ཇི་ཙམ་དུ་ཆེ་བ་དེ་ཙམ་དུ་སྡུག་བསྔལ་ཆེ་ཞིང་། དཔེར་ན། ལོངས་སྤྱོད་རྟ་གཅིག་ཡོད་ཀྱང་དེ་དེའི་ཆེད་དུ་རྟ་རི་རྟ་དེ་ཁོ་ན་གཅིག་རྐུན་མ་གི་ཁྲི་ལོ་ན་གཅིག་གིས་དང་རྐུན་མའི་སྐུ་རོ། ཨེ་དེ་རྟ་ཡག་པོ་ཞིག་ཡིན་གྱི་མ་ཡིན་ན་ཆ་ཞིང་ཁྱི་ལོ་ན་གཅིག་གིས་དང་། རྟ་གཟན་མ་འཁྱོངས་ཀྱི་དོགས་པ་དང་སྡུག་བསྔལ་རྟ་ཙམ་པ་མང་པོ་ཡོད། རྒྱུ་རྟ་དང་སྡུག་བསྔལ་རྟ་ཞིག་ཡོད། དེ་བཞིན་དུ་ལུག་གཅིག་ཡོད་ཀྱང་སྡུག་བསྔལ་ལུག་དང་། ཐ་ན་བྱ་ཁོ་ལུག་གཅིག་ཡོད་ཀྱང་སྡུག་བསྔལ་བྱ་ཁོ་གཅིག་དང་ནུས་པ་ཡོད། ནང་མའི་རྟེན་ལ་དགྲ་དང་བྲལ་བར་བྱེད་པ་སྟེ་འདོད་པ་མེད་ན་དགྲ་དང་བྲལ་ཏེ་བྱེད་པ་ཡིན་པས། བྱེད་པ་ཡིན་པས། གཏམ་དཔེ་ཡོད། ཁ་བ་ཉི་ཟེར་སྐྱོ་དུས་པོ་མི་ང་ལས་ཟུག་མི་ཞིག་མེད་ཅེས་ཏེ། ཟུག་ཅིག་མེད་ན་ཁ་པ་ན་དེ་ནི་དགོས་མ་རེད། དེ་ཟུག་མང་པོ་ཡོད་ན་ཁ་པ་འོ་ནི་དེ་ལྟ་ཅི་ཀོ་ལས་དང་དེ་ནི་གང་མ་ཡོད་རེད། དཔེ་ཆའི་བྱ་བ་ཀོ་མི་སྣ་ཁ་ཡིན། ལོངས་སྤྱོད་དངོས་ཀྱི་ཐ་སྙད་ཙམ་གྱིས་བཏགས་ནས་ཀྱི། འཚོ་བ་བྱ་གྲོགས་ལ་བརྟེན་ནས་དམ་པའི་ཆོས་ཁོ་ན་སྒྲུབ་དགོས་ན་སྒྲུབ་པ་མོ། གཉེན་བྱམས་པ་དང་བྲལ་བའི་སྡུག་བསྔལ་ནི། འཇིག་རྟེན་འཁོར་བ་སྟེ་སེམས་ཅན་ཐམས་ཅད། དགའ་ཕྱོགས་ལ་ནི་ཆགས། དང་མི་རིགས་ཁ་ཐོར་ལ་ལོག་པ་ལ་ནི་ཆགས། ཡལ་ཕྱོགས་ལ་ནི་སྡང་། ཉེ་དུ་ཁོམ་པ་གཉེན་དང་མཛའ་བཤེས་ཀྱི་ཕྱོགས་སུ་ལྟུང་བ་ཡིན། དེ་དག་གིས་ཁྱོད་ཀྱི་སྡུག་བསྔལ་དུ་མ་ལ་བྱེད། ཉེ་དུ་དང་གཉེན་བཤེས་གསུམ་འདྲེས་པ་དེ་དག་ཀྱང་མི་རྟག་པ་དང་འདྲ་བའི་ཚུལ་ཅན་ཡིན་ཏེ། ཕལ་ཆེར་ནི་འཆི་བའམ་ཡུལ་ཕྱོགས་གཞན་དུ་འཁྱར་བ་དགྲ་དང་གནོད་པ་ལ་སོགས་པའི་ཉེན་པ་ན། ད་དེ་ནས་ཀྱི་ལོག་ཉེ་བའི་སྐབས་སུ་མི་འདོད་པ་གི་བྱུང་དེ་དག་གི་སྐྱིད་སྡུག་དེ་རང་ལ་བྱུང་བ་ལས་ཀྱང་ཐུབ་དེ་ནི་དཀའ་མོ་འདུག་རེད། ཁྱད་པར་ཕ་མ་ནས་བུ་ལ་བརྩེ་ཞིང་གདུང་བའི་བུ་དེ་ཁྲག་གི་དོགས་ལྟོགས་ཀྱི་དོགས་སྐོམ་གྱི་དོགས། ན་ཡི་དོགས་འཆི་ཡི་དོགས། བུ་ན་བ་ལས་རང་ཉིད་འཆི་བ་འདོར་ནུས་པ་ཙམ་དུ་སྙིང་བརྩེ་ཞིང་དེའི་ཆེད་དུ་སེམས་ཅན་སེམས་ཅན་ཁོ་ན་བྱེད་པའི་སྡུག་བསྔལ། དེ་བཞིན་དུ་གཉེན་རང་རང་གི་ཉེ་འབྲེལ་བརྩེ་བ་ལ་སོགས་པ་ནི་ཉེ་བའི་སྐབས་སུ་མ་ཐམས་ཅད་ཀྱང་རྣམས་དང་འདྲ་དུ་བསྟན་པའི་སྡུག་བསྔལ་ཡོད་པ་ཡིན་ཀྱང་། ལེགས་པར་བརྟགས་ན་གཉེན་དང་གཉེན་དུ་མ་ངེས། ཡག་ས་ཡོད་ན་ཡང་ཕན་ཐོགས་རིགས་ཀྱི་ཡག་ས་ཨེ་ཡིན་མིན་ཤེས་ལ་མ་རེད། གཉེན་དུ་མ་ངེས་ཏེ། ཕ་མ་སོགས་བུ་ལ་བརྩེ་བ་ཙམ་དང་དེ་ལུགས་ཕྱིན་ཅི་ལོག་ཏུ་གྱུར་ནས། ཕུགས་སུ་གནོད་པ་བྱ་བ་ཡིན་ཏེ། ཕ་མ་གི་བུ་ཡག་མོ་བཟོ་ཡིན་ཏེ། ཡག་མོ་དེ་བཟོ་འོང་ཡག་མོ་བཟོ་མི་ཤེས། ཁྱེད་འདི་ཅི་ནས་ཁ་ཁུག་མི་འདུག་ཕ་མ་དེ་བུ་ཡིན་དེ་བཟོ་འོང་རེད། ཕུགས་སུ་གནོད་པ་བྱ་བ་ཡིན་ཏེ། རྒྱུ་རྫས་དང་ལོངས་སྤྱོད་ཞིང་བུ་ཡི་རྒྱུ་རྫས་དང་ལོངས་སྤྱོད་ཞིང་། བརྟན་པོ་གི་ཆུང་མ་སུ་ཁོ་ནི་ཅི་ཐག་དང་སྦྱོར། དགྲ་འདུལ་ལུགས་གཉེན་སྐྱོང་ལུགས་ལོངས་སྤྱོད་སྤེལ་ལུགས་སོགས་མི་དགེ་བའི་ལས་དག་དུ་མ་ལ་ངན་སོང་གི་གཏིང་ནས་མི་ཐར་བ་ཞིག་བྱེད་པ་ཡིན་པས་དེ་དག་ལ་ལས་མི་ཐར་བྱ་བ་མེད། ཕ་མ་ལུག་བརྒྱ་ཡོད་ཀྱི་བུ་ལུག་བརྒྱ་ཞིག་ཡིན་འོང་ན། དེ་བུ་གཅིག་གི་ལུག་བརྒྱ་དེ་གསོ་སྐྱོང་བྱེད། ལོ་རེ་གཅིག་བྱུང་ན་གཅིག་མི་ཐུབ་བྱ་བ། དེ་དེ་རིགས་ཀྱི་དེ་གི་སྡིག་པ་དེ་དེ་རིགས་ཐུབ་དགོས། ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་འོང་གི་ཡོད་ཀྱི། དེ་དག་ཡོད་པའི་ཁ་ཅིག་ལ་ནི། བུ་དང་བུ་མོ་ལ་སོགས་པ་ཡང་དང་པོ་ལུས་ཀྱི་སྐྱོབ། གོ། བར་དུ་ཁ་ཡི་དྲིན་ཐོབ། ཐ་མ་ལག་གི་ནོར་ཐོབ། བར་ལ་ཕ་ལ་བརྩེ་བ་ཞིག་དང་ཚུར་ལ་ཁྱི་ངན་ཁ་ལེན་ཁ་ངན་ཡིན། ཚུར་ལ་རྒོལ། རང་གི་ཚེ་གང་སྡིག་སྡུག་གཏམ་ངན་གང་བྱས་ཏེ་ཁྱད་དུ་བསད་དེ་བསགས་པའི་རྒྱུ་ལས་ལོངས་སྤྱོད་ཐམས་ཅད་ཕོངས་པ་མེད་པ། བུ་དང་བུ་མོ་ལ་བྱེད་དང་། ངོ་ཡོད་ལ་མེད། ངོ་ཐོག་ཅུང་ཟད་ཀྱང་མེད། ལོ་ཕ་པ་གཅིག་ནི་ད་ཁྱེད་ཀྱི་ཡིན་ན་ཡང་ངོ་ཡོད་ལ་མེད། བུ་བུ་མོ་ནི་དེ་ཆེན་པོ་ཡིན་ན་ངོ་ཡོད་ལ་མེད། ལོ་ཕ་པ་གཅིག་ལ་དགའ་འདོད་ཀྱིས་བྱིན་པའི་དགའ་སྤྲོ་དང་ཡང་རང་གི་བུ་ལ་དགའ་ངོ་རྡོ་རྗེ་གིས་བྱིན་ཀྱང་དགའ་མེད། ང་རང་གི་ཨ་ཅེ་གཅིག་གིས་ང་རང་གི་རིགས་ཡིན་སྙམ་པ་ལས་མེད། བུ་ཚ་དང་བུ་མོ་སོགས་ཀྱང་རང་ནོར་ལ་ཨ་ཐོབ་བྱེད། སྦྱིན་པ་ལ་ངོ་སོ་མེད། ཡང་བྱིན་ཀྱང་ཡང་མོ། ཐ་ན་ཁྲིམས་ཡིག་གྲངས་འཛིན་གྱི་གཙོ་བོའི་ལས་པོ་ཞིག་ཡོད་ཀྱང་བཏང་མི་བྱེད། ཁྲིམས་མ་རེད། ཁྲིམས་བྱེད་མི་འདྲ་ཡོད་ད་རེད། དེ་འདྲ་ཡག་མོ་ཞིག་ཡོད་དེ་འདྲ་ཞིག་དེ་ཡོད་འདྲ་འདྲ་ཟེར་འདྲ་འདྲ་དེ་འདྲ་བྱས་ན་ད་རུང་དེ་འོ་ཐོང་ཐོང་ནས་དེ་ལོང་ནི་རེད། ད་རྒྱལ་གཅེས་འདྲ་ཡིན་ན་ནི་ཕ་མ་གི་མི་ནས་ཡོད་ཚད་ཐམས་ཅད་གོང་མ་ན་ཡིན་མ་རེད། ཡིན་མ་རེད་མོད། དགྲ་ཡའི་མི་འདྲ་ཡིན་ན་ནི། ད་དུ་ཁ་དེ་ཇི་བཞིན་ད་དུ་ཁ་ལས་དུ་མ་ལས། དེ་དུ་ཡོད་ན་དུ་ཕྱིར་དུ་ཡོད་ན། ད་དུ་ཁ་དུ་ཡོད་ན་དེ་རེད་མོད། ནང་དུ་དུ་ཁ་དུ་མ་ཡོད་པ་གོང་དུ་དེ་འདྲ་རེད། ད་ནི་ལས་དང་གཞན་གྱི་ལྟ་ཞིག་ཡག་པོ་ཡོད་ན་ནི་གཞན་དུ་ཁ་ཞིག་འཐེན་ཐུབ་པ་རེད། རང་ལས་འཐེན་ཐུབ་པ་རེད། རང་ཚོ་ལ་ཐོན་ན་ནི་ཉེ་ན་ནི་དེ་གོ་རུ་ཉེ་ན་ནི་ཕ་མ་གི་གོ་ཁ་ཡང་རུང་ནི་ཁོ་མ་ཡིན་མི་ཤེས། རང་སྲིད་དུ་རུ་རང་གི་ཁྱིམ་ནས་ཤི། འདུག་ལ། གཉེན་གཞན་ཐམས་ཅད་ཀྱང་བུ་བུ་མོ་མ་ཡིན་ན་ཡང་ཡིན་ཤོག་ད་ལྟ་ཡོད་རེད། དེ་ཐམས་ཅད་ཀྱང་རང་འབྱོར་གྱི་སྲིད་པ་ཕུན་སུམ་ཚོགས་པའི་དུས་ན་ནི་ཐམས་ཅད་ཀྱི་ལྷ་བཞིན་དུ་ལྟ། རང་ལ་འགྲོ་ཡག་མོ་ཞིག་འདུག་རྒྱུ་ཡག་མོ་ཞིག་འདུག་བྱས་ན་ནི་ཨ་ཅེ་ཅེ་ཁུ་བོ་གྲོགས་དང་བསྟེན་ནས་ལྷ་བཞིན་དུ་ལྟ། ཕན་ཅི་ཐོགས་ཞིག་མི་དགོས་ཀྱང་རྒྱུ་རྫས་དང་ལོངས་སྤྱོད་ཡིན་མི་རེད། ལོངས་སྤྱོད་སྟེར། རང་སྐུ་པ་གཅིག་ཐོག་མ་ནས་ཡིན་གཅིག་བྱས་སོང་ན་ནི་ཉེས་པ་ཅུང་ཟད་མ་བྱས་ཀྱང་ཚུར་ལ་ལྟ་བཞིན་དུ་ལྟ། ད་རང་ཡག་པོ་ཞིག་རེད་ན་ནི་དགའ་ནི་ཡང་དགའ་ནོ། དགའ་ས་ཡག་ས་མང་པོ་རེད། རང་ཐོག་མ་ཡིན་གཅིག་རེད་ན་ནི་བྱས་ཏེ་དགའ་ས་ཡག་ས་ཡོད་མ་རེད། ཕན་བཏགས་ཀྱི་རེད་འདུག་མེད་པ་བྱས། དེ་ལྟར་བུ་དང་བུ་མོ་གཉེན་དང་ཉེ་བ་རྣམས་ལ་སྙིང་པོ་ཅུང་ཟད་ཀྱང་མེད་པ་ཡིན་ཞིང་སྐྱེ་མི་ཡིན། བུ་བུ་མོ་ལྷག་ཏུ་ཡིད་འོང་མོ་ཡིད་འོང་པོ་སྙིང་བརྩེ་བའི་ཞིང་ལ་འདོད་ལ། བར་དུ་བུ་ལོན་འདེད་དྲག་པོ་ཐམས་ཅད་ཀྱིས་ཀྱང་མགུ་རྒྱུ་མེད། མི་ཡི་བུ་མོ་ནང་ནས་ཀྱང་དེ་དེ་ཁྱེད་ཕ་མ་ཤི་རུ་དགོས། ཕ་ཡི་བུས་ཀྱང་ལན་མི་སྟེར། མ་ཡི་བུས་ཀྱང་ཨང་མི་ཐུབ། ཐ་མ་སེམས་ཅན་མི་ཡིན་མོ། ཁྲམ་གྱི་ཁ་ཤས་ཤིག་གིས་ཐུག་རང་བཞིན་གྱི་དགྲ་བོ་དེ་ལ་ནི་ཁོ་མི་ད་ལྟ་དེ་སྤོང་བ་ཡིན། འཇིག་རྟེན་གྱི་བུ་ཚ་ང་མི་འདོད། ད་རྗེས་སུ་མི་ལ་ཟེར་དགོས། ཁོ་གྲོགས་པོ་ཆུང་ཆུང་ཞིག་ཡོད་དེ། ད་ང་ཆུང་ཆུང་ད་ལྟ་ཡག་མོ་ཞིག་འདུག་བསམ། ལྷའི་བུ་ནི་བསམ་དགོས་དོན་ཡིད་དུ་འོང་བ་ཞིག་ཡོད། དེ་སྐད་ཡིན་གྱི་དེའི་དགའ་ཚོད་དུ་ཡིད་ཀྱི་ཚོད་དུ་ཡོད། ཡིད་ཀྱི་ཆེན་པོ་ཡོད་རེད། མི་དེ་ཡི་ཅན་ལ་ཡོད་ལ། བར་དུ་བུ་ལོན་འདེད་དྲག་པོ། བུ་ལ་ཅིག་ཚ་བ་ལོ་ཅན་ལ་ཅིག་ཚ་རེ་འོང་ན་བུ་ལོན་འདེད་དྲག་པོ་ཐབས་ཤེས་ཤིག་ཀྱང་མི་ཡོང་། མི་ཡི་བུ་མོ་ནང་དུ་དེ་འདི་སྐད་ཅིག་དེ་སྐད་པ་མ་ཟད་སྐད། དེ་སྐད་འདི་མི་དག་ནི་དེ་སྐད་པ་མ་ཤེས་རེད། ཕ་ཡི་བུས་ཀྱང་ཨ་ཟེར་རུ་མི་འཇུག་མ་ཡི་བུས་ཀྱང་ཨ་མི་འཇུག་ཕ་མ་སེམས་ཅན་སྙིང་གི་བུ་དེ་ཚང་མ་ཕ་མ་གཉིས་ཀྱི་བུ་ཁ་ཅིག་ཡོད། དེ་ནི་བུ་དང་མནའ་མ་གཉིས་ཀྱི་བུ་ཁ་ཅིག་ཡོད། སེམས་ཅན་སྙིང་གི་བུ་ཡོད། ཁྲམ་པའི་ཁ་ཟས་ཤིག་གིས་ཐུག་རང་བཞིན་གྱི་དགྲ་བོ་སེམས་ལ་ལོན། ཁོ་ཡི་རྒྱ་ཐག་དེ་རྗེས་སུ་མི་ལོག་ཁོང་སྤོང་པ་ནི་འཇིག་རྟེན་གྱི་བུ་དང་ང་མི་འདོད་ཀྱི། བུ་མོ་དང་པོ་ལྷ་སྲིན་འཛོམས་ཁ་མོ་མི་གོང་མ་སྐྱེ་ཡི་སྐུ་མོ་སྐྱེ། བར་དུ་ལས་བྱང་གོང་མའི་མ་ཕ་ལ་དངོས་སུ་བླངས་ནས་མ་ལ་ལྐོག་ནས་བརྐུས་ནས་སྐྱེ། སྦྱིན་པ་ངོ་སོ་མི་བྱེད་པ་དེ་སྐད་ཕ་མ་སྙིང་མི་འདོང་། ཕ་མ་སྲུ་མོ་གདོང་དམར་མ། ལས་ལ་གཞན་གྱིས་མ་ཤེས་པ། ཡིད་ལ་རང་གིས་མི་ཐུབ་པ། ཀུན་ཤེས་ཀྱི་སྲིན་མོ་སེམས་ལ་འཛིན། ཚང་མེད་ཀྱི་སྣང་གིས་སྤོང་། ཚང་མེད་ཀྱི་སྣང་གིས་སྤོང་བ་ཡིན། ཁོང་གི་བུ་མོ་ང་མི་འདོད། དེ་རྗེ་བཙུན་མི་ལ། བུ་མོ་བཟང་པོ་བུ་མོ་ཀུན་ཀུན། ལྷ་ཡི་བུ་མོ་ཡིན་ས་ཀུན་ཀུན་ཀུན་དཀར་མོ། ལོ་བཟང་མོ་ཅན་གྱི་བུ་མོ་ཡིན། བར་དུ་ལས་བྱང་གོ་མེད་པ། ཕ་ལས་དངོས་སུ་བཟུང་ནས་རག་པ། མ་ལས་བཏུང་ནས་བཏུང་ནས་ཤི། སྦྱིན་པ་ནོར་ཚོགས་མི་བྱེད་པ། དྲིན་ཅན་ཕ་མ་སྙིང་རུས་མོ། ཕ་མ་གཏུམ་མོ་གདོང་དམར་མ། ཡག་མོ་ཅིག་རེད་དེ་བུ་མོ་ཟེར་ན་ད་ཅི་ཡག་ཆགས་རུང་ཡག་མོ་ཅིག་རེད་མ་རེད། དེ་ཀ་རྒྱན་ཐོན་ནོ། སྔ་མ་ཚོས་གསུངས་ན་དེ་ཐོན་ཐོན་འགྲོ་གི་རེད། ལས་ལ་གཞན་གྱིས་མ་ཤེས་པ། ཡིད་ལ་རང་གིས་ཇི་ལྟར་མ་ཐོབ་མ་ཡིན། གོ་ལོག་པ། གོ་འདི་ལོག་ན། དེ་ག་རེ་རེད་བ་བསམ་གྱི་རེད། སུ་ཐུབ་མ་ཐུབ་སུ་མི་ཐུབ་གོ་ལོག་མ་ཐུབ་མ་ཐུབ། ངས་ཀྱི་པ་ཞིག་མ། ཡིད་ལ་རང་གིས་ཇི་ལྟར་མ། ཀུན་ཤེས་ཀྱི་སྲིན་མོ་སེམས་ལ་འཛིན། ཚང་མེད་ཀྱི་སྣང་ངན་སྤོང་བ་ཡིན། ཀུན་གྱི་བུ་མོ་ང་མི་འདོད་ཀྱི། གཉེན་དང་པོ་འཕྲད་ཀ་སོང་ད་སོང་དུ་མོ་སོ། ད་ལྟ་ད་ལྟ་རིང་དུ་མཐོང་ད་འདུན་དུ་དེ་རེད། འཇིག་རྟེན་དང་འཇིག་རྟེན་གྱི་ལུང་པ་འདི། ཅི་ཐུབ་ད་ཅི་ད་ནི་ད་མ་ཅི་ཐུབ་དེ་ལུང་པ་འདི། བར་དུ་ཆགས་སྡང་གི་སྐྱེ་བའི་ཕ་གི་ལས་ནི་ཚུལ་གྱིས་སྐྱེ། ཐ་མ་ཆགས་སྡང་གི་སྐྱེ་བའི་རྐྱེན། གཏི་མུག་གི་སྐྱེ་ད་ཁྱེད་ལ་ནི། ཐ་མ་འོ་དེ་ནི་ད་གོ་ལེ་མ། འོ་དེ་ནི་རྒྱུ་ཆོས་ཙམ་ལ། ཁོང་གསུམ་གྱི་སོང་ཙམ་ལ། དེ་ནི་དེ་འོ་མ་ག་ད་གི་ཡོད། ནི་སྐྱེ་ད་ཁྱེད་ལ་ནི། ཅི་ཅི་ད་རུང་གི་ཀོ་མ་ཡིན། འཇིག་རྟེན་གྱི་ཉེ་རུ་ང་མི་འདོད་ཀྱི་གསུངས་པ་དེ་ར་ཡིན་ནོ། ཡས་ཀྱི་ནི་འདོད་པ་ཐོག་ཏུ་མི་ཁེལ་བའི་སྡུག་བསྔལ་ནི་འཇིག་རྟེན་གྱི་ཁམས་འདི་ན་རང་སེམས་ཀྱི་སྐྱིད་པ་མི་འདོད་པ་ནི་གཅིག་ཀྱང་མེད་དེ། རང་སྐྱིད་མོ་གཅིག་རེད་ན་དགའ་མོ་གཅིག་རེད་ན་བསམ་མི་མ་གཏོགས་གཅིག་ཡོད་མ་རེད། དེ་ལྟར་འདོད་པ་དང་དབང་བ་ནི་སུ་ཡང་མེད། སྐྱིད་པའི་རེ་ནི་ཁ་བཅུག་པ་ཡང་གཞན་ནི་རང་སྲེད་པ་ཡོད་མ་རེད། རང་གི་རེ་ནི་འདོད་པ་ཡང་ལས་ཀྱི་སྐྱིད་པའི་ཐོག་ལ་དགོས། ཚ་གདུག་ཡོད་པའི་ཚིག་གི་ཚིག་ནི་མང་པོ་རེད། རྒྱལ་དུ་ར་ནི་གཡུལ་ངོ་ཆེན་པོའི་ཁ་ཏུ་བྱེད་པ་དང་། སྐྱེ་བོ་ཡོད་པའི་ཚོང་ལ་ཕྱིན་པའི་སྡེ་བཅོམ་སྟེ་སྤྲང་པོར་གྱུར་པ་དང་། ཚེ་འདི་ཡི་བདེ་སྐྱིད་དང་ལོངས་སྤྱོད་མདུན་དུ་རེ་བའི་བདེ་ཐོབ་དང་དཀའ་ཐུབ་ཇི་ལྟར་བྱས་ཀྱང་རང་ལ་སྔོན་གྱི་ལས་དབང་གིས་མེད་ན། ཁ་ཏུ་ལྟོ་འགྲང་བ་ཙམ་ཡང་མི་འོང་། རང་གཞན་སྡུག་ལ་སྦྱར་འགྲོ་ཡི་རེད། ད་ཁྱོད་དཀའ་མོ་དུ་ལྟོ་འགྲང་འགྲོ་ཡི་དུ་སུ་གཅིག་ཧ་གོ་ཡ་མ་རེད། འགྲོ་ཞིག་པ་ནི་ངན་སོང་གི་གཏིང་ནས་མི་ཐར་བ། སྡིག་པ་མི་དགེ་བ་ཞིག་ལུས་པ་མ་གཏོགས་ཅི་ཡང་མེད། དེས་ན་འབད་རྩོལ་རི་བོ་ཙམ་བྱེད་པ་ལས་བསོད་ནམས་མེ་ཏོག་དང་བསགས་པ། སྐྱེ་བ་རིང་མོ་ན་འགྲོ་དུས་མེད་པའི་འཁོར་བའི་དོན་ཅི་བྱ། ལས་ལྟ་བུའི་ལས་ལ་འཁོར་བ་ཐོག་མ་མེད་པའི་དུས་ནས་ཇི་ལྟར་འདོད་པ་ཡོད་ཀྱང་ལས་ནི་སྡུག་བསྔལ་ཁོ་ན་ལས་མི་འདུག་དེ་ནས་འཇིག་རྟེན་ད་དེ་རེད། འཁོར་བའི་སྡུག་བསྔལ་ལས་བསམ་གྱིས་མི་ཁྱབ་པ་རེད། དེ་རང་མ་པ་ལ་རིང་པོ་ཞིག་དེ་ནས། བུ་མེད་ཕྱུག་པོ། དེ་ནས་གཟུགས་མཛེས་པོ་དྲང་པོ། དེ་ནས་དེ་ཁྱིམ་བདག་ཆེན་པོ་གཅིག་བླ་མ་ཡིན་པ་ནི། དེ་ནས་མི་ནི་བུ་དེ། དེ་ནས་གཅིག་བཤད་ཀྱི་ཡོད་འོ་ནི་ད་ཁྱིམ་ནང་སྐྱེ་ས་འགྲོ་གི་འདུག་པས་ཏེ། གཉིད་ཀྱི་ཁྱོད། སྐྱེ་ཐོན་གྱི་ཁུར། སྐྱེ་གི་ཁྱིམ་ནང་སྐྱེ་གི་ཡོད་དེ་ཁྱིམ་ནང་འགྲོ་གི། ཡང་ནི་ལོ་ཁྱིམ་ནང་མ་ལས་རང་ས་ཡིན་ལས་ཡིན་ནི་ཁྱི་གྲོགས་པོ་ཞིག་ལ་ལས་མི་དེ་ཡིན། ཁྱིའི་དེ་ར་མི་རོང་ཡིན། དེ་འདྲའི་ཡོད་ཀྱི་མིན་པ། ཡང་དེ་ཁྱི་གྲོགས་པོ་བྱུང་མི་དེ་དེ་ར་མ་རེད། ང་ལོ་དེ་ན་མ། དུ་ཡི་ཀེ། ང་གི་འདོད་འདུག་གོ་ཡ་དུ་དུ་ས་ཀྱི་གོ་ཏི་གོ་ཏི་ཆོ་ཏི་ཏི། ཁྱེད་ཀྱི་མོ་ནང་སེ་འོ་ནི་ཅིག་ལྟ་ཏི། ནས་ནས་དུ་དུ་ཏི་ཏི། དེ་དེ་རེད། དེ་ནི་ཡར་ལོངས་ཏེ་ཀྱི་མི་མ་རེད། ཀྱི་མི་རེད། དེ་མི་རང་ཡར་ལོངས། མོ་དེའི་སྐྱེ་བ་ཞིག་རྒྱབ་ཁུར། ཆུང་བ་དེ་མུ་ལ་ཁུར་བ། དེ་ཅིག་བུ་ལོ་དེ་ཆུ་འདྲེན་ཅིག་གིས་ལོ་ཐུབ་ཀྱི། དེ་དུས་དུས་ཀྱི་མི་ཐག་ཁུར་བ་ཆུ་དུ་འབུག་དགོས་ན་ནི་འབུག་མི་ཐུབ། མི་རེད། ད། མི། མི་ཁ་ཁུ་བ་ལ་འགྲོ་མི་ཐུབ་ཀྱང་། དང་པོ། དེ་གི་ཆུང་བ་དེ་ཁོ་ནས་མགོ་ཁུ་མེད་དང་། སྐྱེ་བ་ད་ལ། ཆུང་བ་ཁོ་ན་མི་ཆུ་ཁུ་མགོ་ཁུ། ཆུང་བ་ཆུ་བ་རེ་ཡ། འོ་ནི་སྐྱེ་བ་ཆུ་མགོ་ཁུ་རེད། དེ་ཆུང་བ་དེ་ཆུ་བ་ཚུར་རེ་ཡ་ཡོད། ཚུར་རེ་ཡ་མི་རུང་ཕ་རེ་སྐྱེ་བ་ད་འགྲོ་རེ་རེད། སྐྱེ་བ་ནི་ཆུ་ཁུ་ཆུ། ཆུང་བ་དེ་ཚུར་འོང་དུས་ཆུ་ཆུ་འོང་ཆུ་ཆུ་འོང་། དེ་གི་ཆུང་བ་དེ་ལ་ཆུང་ཁུ་ཆུ་ཟེར། དེ་ནས་ཤི། ད་ནི། སྡུག་སྡུག་ལ་དེ་སྡུག་པ་ཞིག་ཕ་ཡུལ་གྱི་མི་གི་ཤི་བ་དེ་ཐུག་ཡ་ད་གི། དེ་ཁྱོད་ཀྱི་ནི་གི་ཡེ་ཤེས་མོ་དེ་རེ་རེ་ཞིག་ད་ཁྱོད་ཀྱི་ཁྱིམ་པའོ་ཡང་མོ་རེ་མ་ཅིག་ཁ་ཏོན་གོང་མ་མེད་ཅིག་ཕ་མ་གཉིས་ཀ་མེད་ཅིག་ཅིག་དེ་ནས་མ་གི་སྡུག་བསྔལ་དེ་ནས་དེ་ན་མོ་ཅིག་སྡུག་བསྔལ་དྲག་མོ་ཅིག་ད་དེ་ནས། ད་སོང་དྲན་མེད་ཀྱི་རྒྱལ་ཐུབ་རེད། ད་དེ་རིང་དུ་ང་སོང་མ་འདུག་ཁོ་གི་ཞིག་ད་ཁྱེད་ལ། ཨོ། ཨོ་ཅི་རེད་ཅི་ཤོད་ཞིག་ལ་ལྟོ་ཆོག་དེ་འདུག་མ་ཐུབ་རེད། དེ་མི་དེ་ཕ་ཆུ། དེ་མི་དེ་གི་ཅི་ནང་དུ་ར། ལོ་12་ཀྱི་རྗེས་ནང་དུ། དེ་ནས་མི་གཅིག་ཉེ་བ་ཡིན། དེ་ལྟར་ཉེ་བའི་རྗེས། དེ་ལྟར་ཉེ་བའི་འདུག་དུས། དེ་ནས་དུས་རྒྱུན་གྱི་བཤད་ཡོད། དེ་དུས་རྒྱུན་གྱི་བཤད་འདུག་གོ། ངས་དེ་ག་ཤེད་གསུངས། ཚོང་རྒྱ་ཅིག་འཐུང་བ། དེ་ནས་ཚུལ་གྱི་ཁོག་ཟེར། ན་མོ་དེ་གི་སྒོ་ཕྱིན་ནས། ནང་དུས་རྒྱུན་བཤད་ནས་ཤོད། ད་ངས་དེ་གི་སྒོ་ཕྱེ་ཚུལ་འོ་ད་རྒྱ་འོ་ཟེར། ཡ་སྒོ་ཕྱེ་ས་ག་ལོང་ཐུབ། ལོང་མ་ཐུབ་ཟེར་དང་ཨ་སྒོ་ཕྱེ་མི་དགོས་ཁྱོད་སྒོ་ལྟ་བ། ནང་འཛིན་ན་མོ་གཏོང་། ད་འདི་ཤེས། དེ་མོ་ནི་ཅི་ཐུབ་མི་དུས་རྒྱུན་བཤད་ལོང་མི་ཐུབ་འདུག་རེ་རེ་རེ། ཡ་དུས་རྒྱུན་དུས་སྲིད། ཆ་ཡ་དུས་རྒྱུན། ཁྱོད་ཨེ་འཐུང་ན་མི་དེ་རེད་མ་འཐུང་ན་སྲེག་གི་ཅི་ཆུང་ཆ་ཁ་སྲེག་གི་ཟེར། དེ་ཤེས་ན་མོ་དུས་རྒྱུན་གྱི་ཆ་འཐུང་གི་འདུག་ད་ནི་ཕྱི་ཉིན་མོ་དུ་དེ་ཡོང་ནི་ཅི། རེ་འོང་ནི་དུ་དེ་ནི་ན་མོ་དེ་སྤྲང་མོ་མ་དགའ་ཟེར། དེ་ནི་ན་མོ་དེ་ཡིན་ནོ་ཟེར། མི་དེ་ཡ། དེ་དེ་བུ་སུ། དུ་ས་ཅིག་ནོ་ལེ། དུ་ས་ཅིག་ལེ་ཟེར་མི་ཅིག་གི་ན་མོ་ཤེས། དུ་ས་འདི་ར་ཕི་ཕི། དེ་ཚོ་ཅིག་དེ་ནས་མི་དེ། ས་རེ་དུ་ང་སོ་ངོ། སྤྲང་མོ་ཚོ་ཅིག་དེ་ཅི་རེད་ཅེས་ཟེར་འོ་ཁོ་ན་མོ་ཟེར་ཤོག་དེ་དུ་ས་ན་བི་ལིན་ཡིན། དེ་ཁོ་ནི་དྲ་ཚུགས། ད་ནི་ཅིར་ང་ནི་ཉན་གི་འདུག་ད་ཟེར། འོ་ཁྱོད་རེད་ཅེས་ད་ཁོ་ནི་ཉན་གི་འདུག་ད་ཅེས་ཟེར། ད་འོ་ལོ་ཡིན་ཅི་ཅི་རེད་ན་མི་དང་འོ་ནད་ཀྱི་ཤི་ཆོག་ཡ་མི་དེ་ནད་ཀྱི་ཤི་ཆོག་ན་དེ་དེ་ལྟ་བུ་ཡི་ལུགས་སྲོལ་རེད། ངས་བཤད་ན་ན་མོ་དང་ཉེ་དུ་དུ་ས་ན། བིག་ཟེར། དེ་དེ་ཡིན་དུས། མི་དེ་དང་ན་མོ་དེ་འདི་ག་གང་ཞིག་ཅིག་དུ་ས་ན་ཅིག་བིང་ཟེར། དེ་ཅིག་བིང་ཟེར། ཉི་ཤུ་བིང་ཡོང་དུས་དེ་ནི་མི་ཤི་མ་སོང་ན་མོ། ཤི་ནི་རྐུན་མ་ཟེར། རྐུན་མ་ཅིག་རོ་ཅིག་ར་རོ་སྒང་ནང་རྒྱུ་དང་ཁུ་ཡོད་དེ། ད་རྒྱུ་ཆེ་ཡོད་ད་དགོས་སམ་ད་ཁྱེད་ན་མོ་ཅིག་ཅིག་དེ་རྒྱུ་ཆེ་ཡོད་དེ་ཤི་དེ་རྐུན་མ་ཅིག་ཨོ་ད་ང་ནི་ཉན་མི་འདུག་ད་དེ། དེ་ཁྱོད་རེད་དེ་རྐུན་མ་གི་ཉན་མི་དེ། ཡ། དེ་རྐུན་མ་རྐུ་བྱེད་ས་འགྲོ་འདུག་དེ་ཀོ་ཅི་རེད་དེ་མི་དེ་བཟུང་། རྐུན་མ་བསད་ཡོད། དེ་ན་མོ་དེ་སྡུག་གང་མོ་སོ་བ་ཤ་རེ་ངོ་། ད་ཅི་བྱེད་མྱོང་མྱོང་ཅིག་རེད་བ། དེ་སྐྱེར་མ་ཞིག་ཅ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 ིག་སངས་རྒྱས་བཅོམ་ལྡན་འདས་ཡོངས་སུ་ཚར་ཡོད་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། དེ་བུད་མེད་འདིར་གོས་གོན་གསུངས། དེ་གོས་གོན། དགེ་སློང་མ་ཨུ་པ་ལ་ཡིན་འདུག་དེ་དགེ་སློང་མ་དྲང་མོ་ཅིག་རེད། དེ་ནི་དགེ་སློང་མ་དྲང་མོ་ཅིག་རེད། དེ་དེ་ཅི་ཡང་མི་མ་ཅི་ཤེས་ནས། དེ་ནི་འདི་འདྲ་གི་སྡུག་བསྔལ་མྱོང་ལེ་རེད་ཟེར་ནས་སངས་རྒྱས་ཀྱིས། སྔོན་མ་མི་གཅིག་ལ་ན་མོ་གཉིས་ཡོད། ན་མོ་གཅིག་ལ་དུས་རྒྱུན་གཅིག་རེ་མ་གཅིག་ཤི་ཡོང་ཟེར། དུས་རྒྱུན་མེད་ནི་ན་མོ་གཅིག་ག་ལེ་ད་ནི་ནི་མི། ཐོས་པ་གང་ཕི། ད་དེ་དེ་དག་མིན། དེ་ནི་མི་ཁ་བཙུགས། མོ་དུས་རྒྱུན་ཕི་སི། ཕ་ཤི་ག་གི་ནས་ཅི་མ་ཡོད་ལེ་མ་ལེ། དེ་ཟེར། ཡ་ན་མོ་གཅིག་དེ་གི་ཁྱོད་ནི་དུས་རྒྱུན་སོང་ཟེར་ཏེ། ཨོ་མོ་ག་ར་སི་སི་ལེ་མེ། མོ་གི་ཀ་སི་ཁྱོད་ཀྱི་དུས་རྒྱུན་སི་ཡོད་ན། མོ། ཀྱི་ནོར། ཅང་ནོར་གྱི་མི། དུར་ཁྲོད་ཀྱི་ས་ལ་ཅིག་གིས། དེ་བཞིན་སྤྱང་ཀི་དང་ཁྱི་གིས་བརྐུ་བ་ཅིག་གིས། ཕ་མ་གཉིས་ཕོངས་པ་མེད་ཅིག་ནས་ཤི་བ་ཅིག་གིས། འོ། དེ་བཞིན་གྱི་ཁྲག་གིས་འཐུང་དགོས་དེ་འདྲ་གི་སྡུག་བསྔལ་མྱོང་བ་ཅིག་གིས། འོ། ཕྱོགས་གཅིག་གི་རོ་ལ་ནི་དུར་ས་ནས་གཉེན་པོའི་ཚུལ་གྱི་སྡུག་བསྔལ་མྱོང་དགོས། འོ། དེ་ནས་རྐུན་མ་དང་མཉམ་དུ་གི་རྐུན་མ་བསད་པ་ཅིག་གིས་དེ་མི་རྐུན་མ་དེ་དེ་བཞིན་གཤེགས་པའི་མིང་གི་མོ་མོ། དེ་ནས་དེ་དེ་ན་ད་དེ་སྣང་བ་ནི། ད་དེ་འདྲ་ལ་དེ་སྡུག་བསྔལ་མྱོང་ཡོད་རེད། ད་འཁོར་བ་ལ་སྡུག་བསྔལ་མྱོང་མྱོང་རྒྱུ་ཨེ་འདྲ་ཅིག་གི། དེ་སྔོན་འཇིག་རྟེན་ཚེ་འདི་ཡི་ཆེད་དུ་མི་ཚེ་གཅིག་གི་སྟོད་སྨད་ལ་འཁོར་བའི་རྒྱུ་སོགས་ཀྱི་དོན་དུ་འབད་པ་དང་དམ་པའི་ཆོས་འབད་ཡོད་ན། ད་དེ་སྔ་རྒྱུ་ཨུ་ཚུགས་དང་ཟས་ཨུ་ཚུགས་དང་། འཁོར་བའི་ལས་ཀ་ལས་རྒྱུ་ལས་བཟའ་ཟླ་གཅིག་པུ་བྱས་ནས། ལས་ཀ་ལས་ལས་བྱེད་ཀྱི། ངས་དམ་པའི་ཆོས་ཀྱི་ཆེད་དུ་ད་བྱས་ན་དེ་འདྲ་གི་ལས་ཀ་ལས་ཡ་ཡིན་ན། ད་ལྟ་སངས་རྒྱས་སུ་ཡོད་ན་ཤི་མ་རེད། སངས་རྒྱས་མེད་ན་ཡང་ངན་སོང་གི་སྡུག་བསྔལ་གཏན་ནས་མྱོང་མི་དགོས་པ་ཞིག་ནས་འགྲོ་ངེས། དེ་འདྲ་རེད་དེ་དེ་དེ་སྔ་དོན་མེད་ཆུང་ཆུང་གི་ལས་ཀ་ལས་ཀྱི་རེད། ད་རེས་སྤང་བླང་གི་ས་མཚམས་ཤེས་པའི་སྐབས་འདིར་འགྲུབ་རྒྱུ་མེད་པ་འཁོར་བའི་བྱ་བཞག་ལ་རེ་མི་བྱེད་པ། འཁོར་བའི་བྱ་བཞག་ཏུ་ཕུད་རྒྱག་འགྲུབ་པར་ངེས་པ་དམ་པའི་ཆོས་གཤའ་མ་ཞིག་སྒྲུབ་དགོས་སྙམ་དུ་བསྒོམ་མོ། མི་འདོད་པ་ཐོག་ཏུ་འབེབས་པའི་སྡུག་བསྔལ་ནི་དེ་ལྟ་བུའི་སྡུག་བསྔལ་གྱི་རྣམ་གྲངས་དེ་ཐམས་ཅད་ཀྱང་འདོད་པའི་གང་ཟག་ནི་གཅིག་ཏུ་གཅིག་ཙམ་ཡང་འཇིག་རྟེན་གྱི་ཁམས་འདི་ན་མེད་ཀྱང་། འཁོར་བའི་སྡུག་བསྔལ་འདོད་མེད་ཀྱི་འཁོར་བའི་སྡུག་བསྔལ་མྱོང་ན་འདོད་མེད་སུ་གཅིག་ཡོད་མ་རེད། མི་འདོད་བཞིན་དུ་སྡུག་བསྔལ་དེ་དག་ཁོ་ན་ལ་ལོངས་སྤྱོད། སྔོན་གྱི་ལས་དབང་ལས། རྒྱལ་པོའི་མངའ་རིས་དང་། ཕྱུག་པོའི་བྲན་འཁོར་ལྟ་བུ་རྣམས། རང་དབང་སྐད་ཅིག་ཀྱང་མེད་པར་མི་འདོད་བཞིན་དུ་དེ་དག་གི་དབང་དུ་གྱུར། ཉེས་པ་ཅུང་ཟད་རེ་ཞིག་ཡང་སྡུག་བསྔལ་དུ་མ་སྟེར་ཀྱང་བྱ་ཐབས་ཐམས་ཅད་དང་བྲལ། ད་ལྟ་བསད་ས་ཁྲིད་ཀྱང་མི་ཉེས་ཅན་འགའ་རེ་ད་ལྟ་ཁྲིད་བསད་ལེ་ཡིན་གོ་ཟེར་ནས་ཁྲིད་རྒྱག་གི་མ་ཟད་སྟོང་ཕྲག་འདྲ་ཁྲིད་འགྲོ་དུས་ཁྲིད་ཀྱང་རང་སངས་ཀྱི་འགྲོ་བ་ལས་མི་འགྲོ་ཀ་མེད་རེད། ཇི་ལྟར་འགྲོ་འདྲེན་ཁྲིད་འགྲོ་རང་སངས་ཀྱི་འགྲོ་བ་ལས་འབྲོས་པ་ཙམ་ཡང་མི་ནུས་པའི་མཚོན། མི་འདོད་པ་ཁོ་ན་ཐོག་ཏུ་འབབ་སྟེ་ཀུན་མཁྱེན་ཆེན་པོས་བཟའ་ཚང་ཉེ་འབྲེལ་འདི་དང་དུས་རྟག་ཏུ་མི་འདྲ་འགྲོགས་པ་འདི་དང་འདྲ་བ་ནི། བཟང་པོའི་དམིགས་མེད་འདི་དང་དུས་རྟག་ཏུ་མི་འདྲ་འདུག་པ་འདི་དང་འགྲོ་བ་ནི། བདེ་སྐྱིད་ལོངས་སྤྱོད་འདི་དང་དུས་རྟག་ཏུ་མི་འདྲ་འདྲ་བ་འདི་དང་འགྲོ་བ་ནི། དལ་འབྱོར་མི་ལུས་ཐོབ་འདི་དུས་རྟག་ཏུ་མི་འདྲ་རྟག་པ་འདི་དང་འཆི་བ་ནི། བཟང་པོའི་བླ་མ་འདི་དང་དུས་རྟག་ཏུ་མི་འདྲ་བཤེས་གཉེན་འདི་དང་བྲལ་བ་ནི། དམ་པའི་གྲོགས་བཟང་རྣམས་དང་དུས་རྟག་ཏུ་མི་འདྲ་འགྲོགས་པ་འདི་དང་འདྲ་ངེས་པས། དེ་རིང་ཉིད་ནས་བརྩོན་པའི་གོ་དགོས་ཏེ་འབྲལ་མེད་རྗེ་བཙུན་གླིང་དུ་འགྲོ་རེ་ནི་རེད། སྐྱོ་ཤས་གཏིང་ནས་སྐྱེས་པའི་གྲོགས་རྣམས་ལ་ཆོས་མེད་སྤྲང་པོ་བདག་གིས་དེ་སྐད་བསྐུལ་ཞེས་གསུངས། དེས་ན་ནོར་དང་ལོངས་སྤྱོད་བདེ་སྐྱིད་དང་སྙན་གྲགས་ལ་སོགས་པ་འབྱུང་དགོས་རྒྱུ། ད་དེ་ན་ནོར་ལོངས་སྤྱོད་གྲགས་པ་སྙན་གྲགས་འདོད་ན་དོན་དག་དེ་དགེ་འབྲས་ཤིག་ཡོད་ན་ནི་མི་འདོད་ཀྱང་ཆོས་ཀྱི་འབྱུང་། དེ་མེད་ན་ནི་ཇི་ལྟར་འབད་རྩོལ་དང་སྤྲོ་བ་ཞིག་ཀྱང་འདོད་པ་མི་འགྲུབ་ཅིང་མི་འདོད་པ་ཁོ་ན་འདི་ནི་ནོར་ཟད་པ་མེད་པ་ཆོག་ཤེས་ཀྱི་ནོར་ལ་བརྟེན་ནས། ཡང་དག་པའི་དམ་ཆོས་མ་བསྒྲུབས་ན། ཆོས་སྒོར་ཞུགས་ནས་འཇིག་རྟེན་ཚེ་འདི་ཡི་བྱ་བ་སྒྲུབ་པ་ནི་རང་སྡུག་ལ་དམ་པའི་ཁྲེལ་བ་ཡིན་ཏེ་རྗེ་མི་ལས། ཅི་བྱ་བ་མི་ཡི་དབང་པོ་དེ། ཆོས་རྣམས་ཆོས་ཅན་ཡོངས་སུ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ནས་ཆོས་གསུངས་ཏེ། དེ་ནི་འཇིག་རྟེན་ཆོས་དེ་དེ་སྤོང་དགོས་འདོད་ཅེ་ན་ཆོས་རྣམས་ཆོས་ཅན་ཡོངས་སུ་གསུངས། ད་ལྟ་མཁས་པ་རློམ་པ། མཁས་པ་ཡིན་སེམས་ན་ཐམས་ཅད་ཀྱང་དེ་ནས་རྒྱུ་ཨུ་ཚུགས་ལྟ། སྙན་གྲགས་ཨུ་ཚུགས་ལྟ་ནས་ཅི་སྟེ་ཅི་རུ་མ་སོང་ན། རྒྱལ་བའི་ཚུལ་ཁྲིམས་བསྲུངས་པ་དེ་འཇིག་རྟེན་གྱི་བྱ་བ་སྤོང་ཞེས་གསུངས། ཚུལ་ཁྲིམས་སྲུང་དགོས་ཞེས་ཏེ་འཇིག་རྟེན་གྱི་བྱ་བ་དེ་ཕར་སྤོང་། འཇིག་རྟེན་ལས་འདས་པའི་བྱ་བ་དེ་ཚུར་དང་དུ་བླངས་ནས་འཇིག་རྟེན་གྱི་བྱ་བ་སྤོང་ཞེས་གསུངས། ད་ལྟ་ཚུལ་ཁྲིམས་བསྲུངས་པ་ན་བྱ་བ་མང་དུ་མ་སོང་ན་ད་ལྟ་ན་ཐམས་ཅད་ཀྱིས་ནི་འཇིག་རྟེན་ཚེ་འདི་ཡི་དོན་འདི་ལས་དེ་བཞིན་བླ་མ་བཟང་པོ་རེད་ཟེར་ནས་རྒྱུ་ནོར་ལོངས་སྤྱོད་ཐུགས་དགོངས་ལྟ་ནས་འདྲ་མི་འདྲ་བྱས་ནས་བྱ་བ་མངོན་ཤེས་ཤིག་ད་མི་འདྲ་གི་བྱ་བ་མང་དུ་མ་སོང་ན། སྔོན་གྱི་དྲང་སྲོང་བྱ་ལུགས་དེ་ཉེ་རིང་འདི་དག་དེ་ཞིག་ཏུ། ད་ལྟའི་དྲང་སྲོང་བྱ་ལུགས་གཞན་ཞང་ཁྲག་བྱོན་མི་ན་ཐམས་ཅད་ངོ་སྲུང་སྐྱེ་རུ་མ་སོང་ན། འདི་ལ་སྐྱེ་བ་མ་རན་པའི་ད་ཁྱོད། སྐྱེ་རྒྱུ་ཅི་ནར་གདའ་ཞེས་གསུངས་སོ། ད་ལྟ་མི་ཡུལ་གླིང་གི་འཇིག་རྟེན་སྤྱི་དང་བྱེ་བྲག་རང་རེ་འཛམ་བུ་གླིང་པ་ཞེས་པ་ན་ད་ལྟ་སྙིགས་མའི་དུས་འདིར་བདེ་བའི་གནས་སྐབས་སྤུ་ཙམ་ཡང་མེད་པར་སྡུག་བསྔལ་ཁོ་ན་ལ་སྤྱོད། ད་རུང་ལོ་དང་ཟླ་བ་ཞག་དང་ཟ་མ་སྔ་དྲོ་དང་ཕྱི་དྲོ་དང་མཚུངས་བཞིན་དུས་ཇེ་ཉུང་དུ། ལོ་རེ་རེ་བཞིན་དུ་དུས་ཇེ་ཉུང་། ལོ་ཤས་ཇེ་ཆུང་། ཚེ་ཇེ་ཐུང་། ད་དེ་འདྲ་རེད། བསྐལ་པ་ཇེ་ཉུང་། སངས་རྒྱས་ཀྱི་བསྟན་པ་སེམས་ཅན་གྱི་བདེ་སྐྱིད་ཐམས་ཅད་རིམ་བཞིན་ཉམས་དམའ་བ་ལ་བསམ་ན་སྐྱོ་བ་ཞིག་ད་ཆོས་སྒྲུབ་དགོས་ཤིང་གི་འཇིག་རྟེན་འགྲུབ་མ་རེད། སྒྲུབ་ན་སྙིང་པོ་ཡོད་མ་རེད། ཆོས་རྣམ་དག་ཅིག་སྒྲུབ་དགོས་སྙམ་དུ་སྐྱོ་བ་ཞིག་གཞན་ཡང་འཛམ་གླིང་འདིར་ལས་ཀྱི་ཆགས་པ་ཡོད་ཕྱིར། བཟང་ངན་སྐྱིད་སྡུག་ལེགས་ཉེས་མཐོ་དམན་ཆོས་དང་ཆོས་མིན་ཐམས་ཅད་མ་ངེས་པ་ཡིན་པས་དེ་དག་གི་ཚུལ་མངོན་སུམ་དུ་མཐོང་བ་ལ་བརྟེན་ནས་རང་རྒྱུད་ལ་སྤང་བླང་བྱེད་དགོས་པ་ཡིན་ཏེ་ཀུན་མཁྱེན་བླ་མས། སྐབས་སུ་རང་སྣང་མཐུན་པའི་སྐྱེ་ལུགས་སྟོན། རང་སྣང་ཤེས་པའི་ཉམས་མྱོང་གྲོགས་སུ་འཆར། སྐབས་སུ་མི་མཐུན་གནོད་པའི་རྐྱེན་སྣང་འཁྲུལ། འཁྲུལ་པ་ཞི་ལུགས་གནད་དུ་ཆེ་བ་ཡིན། སྐབས་སུ་གྲོགས་དང་གཞན་གྱི་བླ་མ་བསྟེན། ལམ་ངན་ཞིག་པའི་ཉམས་ལེན་སྐོར་མ་ཡིན། སྐབས་སུ་མཁའ་ལ་འབྱུང་བའི་ཆོ་འཕྲུལ་སྟོན། སེམས་ཉིད་ངང་དུ་འབད་རྩོལ་ཞིག་པ་ཞིག་ཞིག་པ་ཤེས། སྐབས་སུ་རང་གི་ལུས་ལ་ལོངས་སྤྱོད་སྟོན། སྒྱུ་མར་ཤེས་པའི་འཁྲུལ་སྣང་ཞེན་པ་ལོག་སྐབས་སུ་གཞན་གྱི་ནོར་དང་ལོངས་སྤྱོད་སྟོན། སྙིང་རྗེར་ཤེས་པའི་འཁོར་བའི་འདོད་པ་སྤོང་། མདོར་ན་སྣ་ཚོགས་སྣང་བའི་ཆོས་རྣམས་ལ་རང་བཞིན་རྟག་པ་རྟག་པའི་བདེན་འཛིན་འཁྲུལ་པ་འཇིག་ཞེས་གསུངས་པ་ལྟར་ཉམས་སུ་བླང་ངོ་། མཐོ་རིས་ཀྱི་གནས་གཉིས་པ་ལྷ་མ་ཡིན་གྱི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་ཐར་འདོད་ཀྱི་སྡུག་བསྔལ་ཡིན། ཐར་འདོད་ཀྱི་རེད་ཟེར། སྤྱིར་དཔལ་འབྱོར་ལོངས་སྤྱོད་ལྷ་རྣམས་དང་ལྡན་པ་དང་ལྷ་མ་རྣམས་ལ་ལྷ་མ་ཡིན་རྣམས་ལ་ཡོད་ཀྱང་། སྔོན་མི་དགེ་བ་ཕྲག་དོག་དང་འཐབ་རྩོད་ལ་གོམས་ཤིང་། ལས་ཀྱིས་འཕངས་པའི་ལུས་རྟེན་དེ་བཟུང་ས་ནས་ཕྲག་དོག་གི་འདུ་ཤེས་རགས་སུ་གཞན་གྱི་མོ་ཡག་མོ་ཞིག་འོང་ཤིང་གི་ན་དེ་མི་དགའ་ནས་ཕྲག་དོག་གི་འདུ་ཤེས་རགས། རང་གི་གནས་ནའང་གནས་དང་བདེ་བའི་སྤྱོད་ཅིང་། དེ་ཚོ་མི་མཐུན་པའི་འཐབ་རྩོད་ཁོ་ན་ཡིན་ད། ཡར་ལྷ་ལ་སྐྱེས་པའི་དཔལ་འབྱོར་དང་ལོངས་སྤྱོད་ཕུན་སུམ་ཚོགས་ཤིང་དགོས་འདོད་ཐམས་ཅད་དཔག་བསམ་གྱི་ཤིང་ལས་འབྱུང་བ་སོགས་ནི་ཤིང་དེའི་རྩ་བ་ལྷ་མིན་གྱི་ཡུལ་ན་ཡོད་པ་སོགས་ལ་བརྟེན་ནས་དེ་ནི་ཕྲག་དོག་མི་བཟོད་པ་བྱས་ཏེ་དེ་ནི་ལྷ་མ་ཡིན་ན་ཐམས་ཅད་ལྷ་དང་མི་འདུ་བསམ་ནས་གོ་ཆ་གྱོན་མཚོན་ཆ་ཐོགས་ནས་ལྷ་རྣམས་དང་འཐབ་ཏུ་འགྲོ། དེའི་ཚེ་ལྷ་རྣམས་ནི་བརྩོན་འགྲུས་ཀྱི་ཚད་དུ་སོང་སྟེ་ལྷ་རྣམས་དང་པོ། དུས་རྒྱུན་དུ་ཁོང་ཁྲོ་ཟ་རྒྱུ་ཁོང་ཁྲོ་ལངས་རྒྱུ་རེད། དེ་དེ་མི་འོང་གི་ལྷ་མིན་དང་འཐབ་རྩོད་བྱེད་རྒྱུ་རེད། བརྩོན་འགྲུས་ཀྱི་ཚད་དུ་སོང་སྟེ་གོ་མཚོན་དག་བླངས་ནས་དེ་ནས་ཁོང་ཁྲོ་སྐྱེ་འོང་། ལྷ་ཡི་གླང་པོ་ཆེ་རབ་བརྟན་གྱི་མགོ་བོ་32་ལ་ཉེ་བ་32་འདུག་དབུས་ཀྱི་མགོ་བོ་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་བརྒྱན། དེ་ནས་ལྷ་ཡི་དམག་ཚོགས་བསམ་གྱིས་མི་ཁྱབ་པས་བསྐོར་ནས་སྤྱི་ཚོགས་ཐལ་སྒྲ་སྒྲོག་ཅིང་གཟི་བྱིན་བཟོད་པར་དཀའ་བ་ཙམ་དུ་ལྷ་མ་ཡིན་དང་འཐབ་ཏུ་འོང་བ་དང་། དེ་ནས་ལྷ་མ་ཡིན་དང་འཐབ་པའི་ཚེ་ལྷ་རྣམས་ནི་རྡོ་རྗེ་དང་། མཚོན་ཆ་ནི་རྡོ་རྗེ་འཁོར་ལོ་དང་མདུང་ཐུང་དང་མདའ་བོ་ཆེ་ལ་སོགས་པ། ལྷ་རྣམས་ལ་ནི་མཚོན་ཆ་མང་པོ་ཡོད་ལས་གཞན་ལ་སོགས་པའི་ལྷ་མ་ཡིན་གྱི་སྟེང་དུ་ཆར་རིམ་བཞིན་དུ་འབེབས། ལྷ་རྫུ་འཕྲུལ་དང་ལྡན་པའི་རི་ཆེན་པོ་རྣམས་དང་། སྤང་ལེབ་གཅིག་གིས་ལྷ་མ་ཡིན་གྱི་སྟེང་དུ་འཕེན་པར་བྱེད། གཞན་གྱི་ལས་དབང་ལས་ལྷ་རྣམས་ནི་མི་འགྲན་ཟླ་ཙམ་གྱིས་ཐུབ། ལྷ་དང་ལྷ་མ་ཡིན་ཙམ་གྱིས་ལྷ་རྣམས་ནི་ཡར་མི་བདུན་རྩ་བརྒྱ་ལས་ཡར་ཐུབ། ལྷ་མ་ཡིན་ནི་དེ་སྲིད་དུ་མི་དམའ་ནི་རེད། ལྷ་མ་ཡིན་རྣམས་ནི་དམའ་ཞིང་ལྷ་རྣམས་ནི་མགོ་བོ་བཅད་པ་མ་གཏོགས་ལུས་ལ་རྨ་ཅི་ཙམ་ཞིག་དང་དེ་མ་ཐག་ལྷ་ཡི་བདུད་རྩི་གིས་བཅོས་ཏེ་མི་ཐུབ། ལྷ་མ་ཡིན་རྣམས་ནི་མི་ལ་སོགས་པ་བཞིན་དུ། གནས་ཆེ་ས་གང་དུ་མཚོན་ཆ་ཕོག་ཀྱང་འཆི་བས་དུས་རྟག་ཏུ་གཡུལ་ཕམ་པ་མང་། ལྷ་ཡི་གླང་པོ་ཆེ་སྐུ་གསུང་ངེས་པའི་གི་སྣ་ལ་རལ་གྲི་གི་འཁོར་ལོ་བཏགས་ཏེ་སྔགས་པ་སོགས་ཀྱིས་ལྷ་མ་ཡིན་འབུམ་ཕྲག་དུ་མ་གསོད་ཅིང་། དེ་དག་གི་རོ་རི་རབ་ཀྱི་ངོས་ནས་རྦབ་ཏུ་འགྲིལ་ཏེ་རོ་པའི་མཚོ་ཆེན་རྣམས་སུ་ལྟུང་བས། དེ་ནི་མཚོ་ཐམས་ཅད་ལྷ་མ་ཡིན་བསད་པའི་ཁྲག་གིས་མདོག་དམར་པོ་རེད་འགྲོ་རེད། ཁྲག་གི་མདོག་ཏུ་སྣང་བ་སོགས་རྟག་པར་འཐབ་རྩོད་ཁོ་ན་ལ་སྤྱོད་པས་ལྷ་མ་ཡིན་གྱི་གནས་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པའི་ཚུལ་སྙིང་ཐག་པ་ནས་བསྒོམ་མོ། གསུམ་པ་ལྷ་ཡི་གནས་ནས། སྤྱིར་གསོན་པའི་དུས་སུ་ནི་ལྷ་རྣམས་ཐམས་ཅད་ལ་ཟས་གོས་ལོངས་སྤྱོད་ཕུན་སུམ་ཚོགས་པའི་བདེ་སྐྱིད་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་། སྣང་བའི་ཁོ་ནའི་ངང་དུ་དུས་འདའ་བས་དམ་པའི་ཆོས་སྒྲུབ་པའི་བློ་མི་སྐྱེ། ཚེ་བསྐལ་པའི་བར་དུ་གནས་ཀྱང་། ལྷ་རྣམས་ཐམས་ཅད་ལ། ཀླུ་ཆེན་བརྒྱད་ལ་སོགས་པ་རྣམས་ལ། དེ་ནི་བར་གྱི་བསྐལ་པ་རེ་རེ་གི་ཚེ་ཡོད་ཟེར་ནས་བཤད་ལེ་རེད། དེ་ནི་དེ་ལྟ་བུ་གི་ཚེ་བསྐལ་པའི་བར་དུ་གནས་ཀྱང་། ཡུན་རིང་པོ་རེ་ཞིག་མི་སོང་ནས། སྐད་ཅིག་མ་གཅིག་གི་སྣང་བ་ཡང་མེད་པ། ཡིད་མ་ལངས་ལ་ཚེ་ཟད་དེ་ཀོ་ཅི་རེ་འོང་དུ་འཆི་བ་ལ་ཐུག་རྒྱལ་ཆེན་རིགས་བཞི་ནས་རྗེ་བཙུན་དབང་ཕྱུག་གི་བར། འདོད་ལྷའི་གནས་རིགས་དྲུག་པོ་གང་ཡིན་ཀྱང་འཆི་འཕོ་ལྟུང་གི་སྡུག་བསྔལ་དེ། ལྷ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་འདོད་ལྷ་རིགས་དྲུག་ལ་ཡོད་ལེ་རེད་མ་གཏོགས་གཟུགས་ཁམས་གཟུགས་མེད་ལ་ཡོད་ལེ་མ་རེད། ད་དེ་ཡིན་དུས་འཆི་འཕོ་བའི་སྡུག་བསྔལ་མྱོང་དགོས། དེ་ཡང་ལྷ་རྣམས་འཆི་བ་ཉེ་བ་ན། ལྷ་རྣམས་རང་རང་གི་ལུས་ཀྱི་འོད་ཀྱིས་དཔག་ཚད་དང་རྒྱང་གྲགས་སོ་སོར་སྣང་བ་ཡིན་པ་ལ། དེ་ནས་ལྷ་འཆི་རན་འོང་དུས་ལུས་ཀྱི་འོད་དྲོད་ཉམས་པ་དང་། ལྷ་ཡི་སྟན་ལ་ལྷ་ཡི་བུ་བུ་མོ་རྣམས་ཐམས་ཅད་ཇི་ལྟར་བསྡད་ཀྱང་མི་དགའ་བ་མེད་པ་ལ། འཆི་རན་པའི་གི་ཚེ་ན་སྟན་ལ་བསྡད་སྙིང་མི་འདོད་ཅིང་མི་བདེ་བ་ཞིག་གིས་མི་དགའ་བ་དང་། ལྷ་ཡི་མེ་ཏོག་གི་ཕྲེང་བ། ཞག་དང་ཟླ་བ་ལ་སོགས་པ་ཇི་ལྟར་སོང་ཡང་མེ་ཏོག་གི་ཕྲེང་བ་རྙིང་པ་རེ་རྒྱུ་མེད་པ་ལ། ལྷ་འཆི་རན་པའི་གི་ཚེ་ན་མེ་ཏོག་གི་ཕྲེང་བ་རྙིང་པ་དང་། ལྷ་ཡི་གོས་ཇི་ལྟར་བགོས་ཀྱང་གོས་ལ་དྲི་མ་ཆགས་རྒྱུ་མེད་པ་ལ། ལྷ་འཆི་རན་པའི་གི་ཚེ་ན་འཆི་བའི་གི་དུས་ལ་གོས་རྙིང་ནས་གོས་ལ་དྲི་མ་ཆགས་པ་དང་། ལྷ་ཡི་ལུས་ལ་ལུས་པོ་རྙིང་ནས་རྔུལ་འབྱུང་རྒྱུ་མེད་པ་ལ། ལུས་ལ་རྔུལ་ཆུ་འབྱུང་བ་སྟེ། འཆི་རྒྱུའི་སྔ་ལྟས་ལྔ་ཤར་བས་རང་ཉིད་ཀྱིས་ཀྱང་། དེ་ནས་འཆི་བའི་གི་སྔ་ལྟས་ལྔ་ཤར་འོང་དུས་རང་ཉིད་ཀྱིས་ཀྱང་འཆི་བ་ཤེས་ཏེ་སྡུག་བསྔལ། ལྷ་དགྲ་བོ་རང་གི་དེ་སྔ་དགའ་ས་ཡག་ས་དེ་རྣམས་དང་ལྷ་ཡི་བུ་མོ་རྣམས་ཀྱིས་ཀྱང་དེ་འཆི་བ་ཤེས་ནས་དྲུང་དུ་ཉེ་མི་ནུས་ཤིང་དེ་དྲུང་དུ་འོང་སྙིང་མེད་ནས་ཉེ་མི་ནུས་ཤིང་། རྒྱང་རིང་པོ་ནས་མེ་ཏོག་འཐོར་ཏེ་ཚེ་འདི་ནས་ཤི་འཕོས་ཏེ་མི་ཡུལ་དུ་སྐྱེས། མི་ཡུལ་ན་ལས་དགེ་བ་ལ་སྤྱད་དེ་སླར་ཡང་ལྷ་ཡུལ་དུ་སྐྱེ་བར་ཤོག་ཅིག་ཅེས་སྨོན་ལམ་བཏབ་ནས། དེ་ནས་རང་གི་དགའ་ས་ཡག་ས་གྲོགས་རྣམས་ཐམས་ཅད་མཉམ་དུ་བྱེད་རོགས་མི་བྱེད་ནས་ཡུལ་གཞན་དུ་བུད་འགྲོ་ལེ་རེད། དེ་ནས་རང་གཅིག་པུ་ལུས་པས་ཤིན་ཏུ་སྡུག་བསྔལ་ཞིང་ཕྱི་མ་ག་ཤེད་ལྷ་ཡི་མི་དེ་སྐྱེས་པས་སྡུག་བསྔལ་བའི་གནས་སུ་སྐྱེ་བ་དུད་འགྲོ་དང་དམྱལ་བ་དང་ཡི་དྭགས་ལ་སོགས་པའི་གནས་སུ་སྐྱེ་བ་མཐོང་ན་ནི་འཁོར་བའི་སྡུག་བསྔལ་མ་སོང་བའི་གོང་དུ། ལྟུང་བའི་སྡུག་བསྔལ་གྱིས་ནོན་ཏེ་སྡུག་བསྔལ་ཉིས་འགྱུར་དང་སུམ་འགྱུར་གྱིས་མྱོང་ཐུབ་པའི་འོ་དོད་འབོད་བཞིན་ལྷ་ཡི་ཞག་བདུན་དུ་སྡོད་དགོས་ཏེ། ལྷ་ཡི་ཞག་མ་རེ་རེ་ལ་ཡུན་རིང་དུ་སྐྱེ་རེ་ཟེར་ན་33པ་རྣམས་ཀྱི་ཞག་བདུན་ནི་མི་ལོ་700ཡིན། དེའི་བར་དུ་སྔར་གྱི་བདེ་སྐྱིད་དྲན་ཀྱང་བདེ་བ་མེད་པ་འཁོར་བའི་སྡུག་བསྔལ། ཕྱི་མའི་གནས་རིགས་མཐོང་བས་དེ་ནས་གནས་རིགས་སྡུག་མོ་ལ་སྐྱེ་བ་མཐོང་ན་ནི་ཉམ་ང་། ལྟུང་བའི་སྡུག་བསྔལ་དང་གཉིས་ཀྱིས་མྱ་ངན་སེམས་ལ་ཟུག་པའི་དམྱལ་བ་ལས་ཀྱང་ཐུ་བའི་གི་ནི་འཕོ་ལྟུང་གི་སྡུག་བསྔལ་གང་ཡིན་པ་དེ་ནི་ཡོད་པ་ཡིན། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་གཉིས་ན་ནི་འཆི་འཕོ་བའི་སྡུག་བསྔལ་མངོན་གྱུར་བ་མེད་ཀྱང་། དེ་ནི་འདོད་ལྷ་འདྲ་འདྲ་ཅན་གྱི་འཆི་འཕོ་བའི་གི་འཕོ་ལྟུང་གི་སྡུག་བསྔལ་མངོན་གྱུར་བ་མེད་ཀྱང་། འཕེན་བྱེད་ཀྱི་ལས་ཟད་ནས་གཉིད་སད་པ་བཞིན་དུ་གནས་རིས་འོག་མར་ལྟུང་ནས་སྡུག་བསྔལ་བ་ཡིན་ཏེ། ནང་ཤི་ཐང་མི་གོ་མི་འདྲ་ཅིག་ཀོ་ཅི་ནས་ཤི་ཐོན། ཀོ་ཅི་ནས་གནས་རིས་འོག་མ་ལ་ཤི་ཐོན། དེ་འདྲ་གི་གནས་རིས་འོག་མར་ལྷུང་ནས་སྡུག་བསྔལ་བ་ཡིན་ཏེ། མགོན་པོ་ཀླུ་སྒྲུབ་ཀྱིས། སང་ཉིན་བྱ་བྲལ་བདེ་བ་ཐོབ་ནས་སླར་རྣམ་སྨིན་མེ་ཡི་བུད་ཤིང་བྱེད་པ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟེན་འཚལ་ལོ་ཞེས་གསུངས། དེ་ལྟར་འགྲོ་བའི་གནས་རིས་དྲུག་པོ་འདི་དག་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཡོ་ལང་། སྡུག་བསྔལ་གྱི་འཁྲུལ་འཁོར་ཁོ་ན་ལས་མ་འདས་པས། དེ་ཁམས་གསུམ་འཁོར་བ་ཟེར་གྱི་དེ་ནི་སྐབས་རེ་འགའ་ལ་བདེ་སྐྱིད་ཡོད་ན་ཡང་དེ་ནས་ཡང་སྡུག་བསྔལ་མྱོང་དགོས་པས་ན། འཁོར་བ་ཟེར་གྱི་དེ་མེ་ཡི་འོབས་དང་། གཏུམ་མོའི་རླུང་། མེ་ཡི་འོབས་ལྟ་བུ། གཏུམ་མོའི་རླུང་ལྟ་བུ། རྒྱ་མཚོའི་ཀློང་ལྟ་བུ། མཚོན་གྱི་རྩེ་ལྟ་བུ། མི་གཙང་བའི་ཁང་པ་ལྟ་བུ། ལ་བདེ་བའི་གོ་སྐབས་སྤུ་ཙམ་ཡང་མེད་པ་ཡིན་ཏེ། དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ན། ཡི་དྭགས་བཀྲེས་ཤིང་སྐོམ་པས་ན། དུད་འགྲོ་གཅིག་ལ་གཅིག་ཟའི་ན། མི་དང་སོ་བ་སོ་ཡི་ན། ལྷ་མིན་འཐབ་ཅིང་རྩོད་པའི་ན། ས་དྲག་བག་མེད་པ་ཡི་ན། ཁ་བ་ཁ་ཅིག་དཔེ་ལྟར་ན། བདེ་བ་ནམ་ཡང་ཡོད་མ་ཡིན་ཞེས་དང་། མགོན་པོ་བྱམས་པས། འགྲོ་ལྔ་གྲངས་ལ་བདེ་བ་མེད། མི་གཙང་ཁང་པ་གྲུ་བཞི་མེད་ཅེས་དང་། ཨོ་རྒྱན་ཆེན་པོས། འཁོར་བ་འདི་ལ་ཁབ་ཀྱིས་བལྟས་ཙམ་ཡང་། བདེ་བ་ནམ་ཡང་ཡོད་མ་ཡིན་ཞེས་གསུངས། ཅུང་ཟད་བདེ་བ་འགྱུར་བའི། ཅུང་ཟད་བདེ་ཡང་འགྱུར་བའི་སྡུག་བསྔལ་ཡོད་ཅེས་སོགས་གསུངས་པ་ལ་བསམ་ན། འཁོར་བའི་གནས་རིས་འདི་ལ་ཡ་གི་སྲིད་པའི་རྩེ་མོ་མན་ཆད་ནས་བཟུང་སྟེ་མ་གི་དམྱལ་བ་བདུན་ལ་ཐུག་པ་ཡན་ཆད་གང་དུ་སྐྱེས་ཀྱང་སྐྱིད་པ་དང་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་ཅིང་སྙིང་པོ་མི་འདུག་སྙམ་དུ། དེ་ནས་ཞེན་པ་གཏིང་ནས་ལོག་པ། ཁྱེད་ནི་རྐྱེན་ལ་སོ་ཟན་སྦྱིན་པ་ལྟ་བུ་ཞིག་དགོས་པས། འཁོར་བའི་སྡུག་བསྔལ་འདི་དག་གོ་རོ་དང་ཐོས་རོ་མི་རྒྱག་པ། སྡུག་བསྔལ་སེམས་ཐོག་ཏུ་བླངས་ཏེ་ཡིད་ཆེས་པས་ཉམས་སུ་བླང་དགོས། འཁོར་བའི་སྡུག་བསྔལ་དེ་སྙིང་ཐག་པ་ནས་ཤེས་ན། དེ་ནས་ངེས་འབྱུང་གི་བསམ་པ་དེ་སྐྱེ་འོང་ལ། ངེས་འབྱུང་གི་བསམ་པ་དེ་སྐྱེ་འོང་ན་དེ་ཚུལ་ཁྲིམས་ཡོད་ན་ཡང་ངེས་འབྱུང་གི་ཚུལ་ཁྲིམས། དགེ་བ་ཆོས་སྒྲུབ་ན་ཡང་ངེས་འབྱུང་གི་དགེ་བ་རེད་འོང་ལ། དེ་འདྲ་མ་ཡིན་ན་དེ་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཡང་ཤེས་ལེ་མ་རེད་དེ་ཡིན། དེ་དེ་འདྲ་ཡིན་པས་ཉམས་སུ་བླངས། དེ་ལྟར་ཡིད་ཆེས་ཤེས་ན་སྡིག་ལ་འཛེམ་པ་དང་དགེ་བ་ལ་སྤྲོ་བའང་འབད་མི་དགོས་པ་ཤུགས་ཀྱིས་སྐྱེ་སྟེ། རྗེ་བཅོམ་ལྡན་འདས་ཀྱིས་ཅུང་དགའ་བོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ནས་ཕྱུང་བ། ཅུང་དགའ་བོ་རང་གི་ཆུང་མ་ཀུན་ད་རི་ཀ་ཟེར་མི་དེ་ལ་ཆགས་ནས་རབ་ཏུ་བྱུང་མ་འདོད་པ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ཀྱིས་ཆོས་སྒོར་བཙུགས་ནས་རབ་ཏུ་བྱུང་ཡང་བསླབ་པ་ལ་མི་སློབ་པར་གྲོལ་བར་གསུངས་པ་ན། ད་ཅི་རིགས་ཤེས་ལེར་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་འདུལ་བའི་དུས་ལ་བབ་པར་དགོངས་ནས། དེ་ནས་ཀུན་དགའ་བོ་ཉེ་གནས་ཁྲིད། དེ་ནས་སངས་རྒྱས་དང་གཉིས། ཀུན་དགའ་བོ་གི་སྒོ་ཁ་ལ་སོང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་ལས་འོད་ཟེར་མང་པོ་ཞིག་སྤྲོས་འོང་དུས། ཀུན་དགའ་བོ་གི་ཁྱིམ་ཐམས་ཅད་ཕྱིས་སོང་ནས། དེ་སྟེང་དུ་ད་སངས་རྒྱས་སྒོ་ཁ་བྱོན་ཏེ་ཡོད་ཚེ། བྱོན་ཡོད་ལེ་རེད་བསམ་ནས་ཀུན་དགའ་བོ་སྒོ་ཁ་འགྲོ་ཞིག་གི་དུས་ཀུན་ད་རི་ཀ་གིས་ཁྱོད་མ་འགྲོ་མི་ཐུབ། སངས་རྒྱས་ཀྱིས་རབ་ཏུ་བྱུང་བཅུག་ཡོད་རེད་ཟེར་དེ་འདྲ་ཟེར་དུས། ཨོ། སངས་རྒྱས་ས་ཏུག་ཏུ་ཞིག་ཡ་ད་ལྟ་མགྱོགས་པ་སླེབས་འོང་བཅུག་དེ་ནས་སྒོ་ཁ་ལ་ཕྱིན་འགྲོ་དུས། སངས་རྒྱས་བཅོམ་ལྡན་འདས་དང་ཀུན་དགའ་བོ་གཉིས་བྱོན་ཏེ། དེ་བྱོན་ཏེ་དེ་བསོད་སྙོམས་ཀྱི་ཕུལ་དགོས་ཤིང་འདས་སོང་། སངས་རྒྱས་ཀྱི་ལྷུང་བཟེད་དུ་ཁུར་འགྲོ། ཀུན་དགའ་བོ་ཁྱིམ་ནས་ཡར་ཁུར་སོང་། བཟའ་བ་དང་བཅའ་བ་སྤྱོད་པ་ཡིད་དུ་འོང་བ་གང་བླུགས་ཁྲིད་ཀྱིས་ཁུར་འགྲོ་བ་སངས་རྒྱས་ཀྱི་ཕར་ཕུལ་ཞིག་ཏུ། སངས་རྒྱས་ཀྱིས་བཞེས་རོགས་མ་བཞེས། སངས་རྒྱས་བྱོན་འགྲོ། སངས་རྒྱས་བྱོན་འགྲོ་དུས་ཀུན་དགའ་བོ་ཁོ་དེ་ཅི་ཡིན་ཞེས་ནས་ཀུན་དགའ་བོ་ཁོས་ལས་རོགས་བྱས་པ། དེ་ནས་སངས་རྒྱས་བྱོན་འགྲོ་དུས་དེའི་རྗེས་ཀུན་དགའ་བོ་སོང་། དེ་ནས་ཀུན་དགའ་བོ་གིས་སངས་རྒྱས་ཀྱི་ལྷུང་བཟེད་ཉར་ཕོད་ལ་མ་རེད། དེ་ནས་ལྷུང་བཟེད་ཁུར་བ་ཡི་རྒྱ་ཆེ་ཐར་གྱི་བར་དུ་བུད་སོང་། ཡར་འགྲོ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་འདི་ཀུན་དགའ་བོ་ཡར་ཕུལ་ནས། ཀུན་དགའ་བོ་ཁྱེད་རབ་ཏུ་བྱུང་བ་འདོད་དམ་གསུངས་ཏེ། སངས་རྒྱས་ཀྱི་སྐུ་གཟི་བརྗིད་དེ་མི་འདོད་ཅིག་ཟེར་མ་ཕོད། འདོད་དོ་ཟེར་ནས་ཅིག་ཤོད་རྒྱུ་དེ། དེ་ནས་ཀུན་དགའ་བོ་ལ་འོ་ན་སྐྲ་ལ་ཁ་སྤུ་བྲེག་དགོས་གསུངས། སངས་རྒྱས་གསུངས། དེ་གསུངས་ཏེ་ཀུན་དགའ་བོ་གི་རྒྱབ་ཁྲིད་འགྲོ་བ་སྐྲ་ལ་ཁ་སྤུ་བྲེག་ཅིག་ཅིག་བྱས་འོང་དུས། ངུ་ཁོ་རབ་ཏུ་བྱུང་མི་ཤེས་ལ་མ་འདོད། ཡ་ཁྱོད་ཀྱིས་ང་སྐྲ་ལ་ཁ་སྤུ་བྲེག་གོ་དང་ང་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་རེད་འོང་དུས་ཁྱོད་ཀྱི་ཡན་ལག་ཐམས་ཅད་ངས་བཅད་ཡིན་ཟེར། དེ་དུས་གཏོང་འོང་དུས་དེ་ནས་ཀུན་དགའ་བོ་གིས་དེ་སྐྲ་ལ་ཁ་སྤུ་བྲེག་ཕོད་ལ་མ། དེ་མི་དགོས་ཏེ། ད་སངས་རྒྱས་བཅོམ་ལྡན་འདས་ད་ནི་ཀུན་དགའ་བོ་གི་སྐྲ་ལ་ཁ་སྤུ་བྲེག་ཡོད་ཟེར་ཏེ། འོ་དེ་འདྲ་ཟེར་འདུག་ཟེར་ཏེ། དེ་ནས་སངས་རྒྱས་ཀྱི་སྐུ་མདུན་ནས་ཀུན་དགའ་བོ་ཁྱོད་རབ་ཏུ་བྱུང་བ་འདོད་དམ་ཟེར་ཡོང་རེ་ཅིག་ཞུ། སངས་རྒྱས་ཀྱི་གཟི་བརྗིད་དེ་གིས་འདོད་དོ་ཟེར་ལེ་མི་འདོད་ཅིག་ཟེར་མ་ཕོད། འོ་ད་འདི་ནས་ཀྱི་སྐྲ་དང་ཁ་སྤུ་བྲེག་ཅིག་སངས་རྒྱས་ཀྱི་སྐུ་མདུན་ནས་ཀུན་དགའ་བོ་ཁྱོད་སྐྲ་དང་ཁ་སྤུ་བྲེག་ཅིག་གསུངས་ཏེ། དེ་སྐྲ་དང་ཁ་སྤུ་བྲེག་དེ་རབ་ཏུ་བྱུང་ག་ལེ། རབ་ཏུ་བྱུང་ག་ལེ་ཀུན་དགའ་བོ་ད་དེ་ནས་མཚན་ག་ལེ་ཡིད་འོང་གི་ཞིག་ལས་སོང་། དེ་འདྲའི་ཚེ། ད་ནི་མཚན་ཡར་ལོངས་ཡུལ་གྱི་ལོངས་འགྲོ་དུས། ག་ར་སོང་ན་གཡང་ས་གད་ཁ་ཆུང་ཆུང་ཐུག་འདུག་མ་ལྷག་རེད་ཟེར་མཁན། འོ་ཡ་ད་མཚན་ཐག་གི་མི་སྟེ་ཚོང་ནི་ནང་གི་སྲིད་ཀྱི་ཡོང་ན་བཙན་ཉོ་འགྲོ་ཁ་བྱེད། དེ་ནི་ཡུལ་ལོངས་འགྲོ་དང་། དེ་རེད་ཟེར་འདུག་ཅི་ཉིན་མོ་ནང་སོང་འོང་དུས། ཀུན་དགའ་བོ་ཕྱི་རུ། གཙུག་ལག་ཁང་ཕྱག་བདར་བྱེད་མི་ཐུབ། དེ་འདྲ་བྱས་ནས་བསོད་སྙོམས་དེ་རིང་འགྲོ་མི་དགོས། སྡོད་ཤོག་དེ་ན་ཕྱག་བདར་བྱེད་མི་ཐུབ་སྡོད་ཤོག་ཟེར་བར་དགེ་འདུན་གྱིས། དེ་ཟེར་འོང་དུས་དགེ་འདུན་དགེ་སློང་རྣམས་ཐམས་ཅད་བསོད་སྙོམས་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་པ་དེ་ཅུང་དགའ་བ་སྐད་རུ་མ། དེ་ན་གདུལ་བྱ་བྱེད་མི་རྒྱག་རྒྱག་ཡིན། དེ་ཅུང་དགའ་བོ་གི་གདུལ་བྱ་བྱེད་གདུལ་བྱ་བྱེད་དོན་ཡོད་དུ་ཡུལ་ལུང་འགྲོ་དགོས་དང་། གདུལ་བྱ་དེ་བྱེད་འདུག་ཁྱེད་ཡང་འགའ་རེ་ཅིག་གདུལ་བྱ་དེ་འོང་འགའ་རེ་ཡར་ལོང་ནས་གདུལ་བྱ་ཅིག་བྱེད་ཐུབ་མ། འོ་ཡ་ད་གདུལ་བྱ་ཅིག་བྱེད་ཐུབ་མ་དེ་སྒོ་འདི་ཡང་དེ་ནི་ཡུལ་ལུང་འགྲོ་དང་། སྒོ་ཕིང་ལྡན་འདི་སྒོ་འགའ་རེ་ཕིང་ལྡན་འདི་འགའ་རེ་ཡར་བྱེད་འདི་འདི་སྒོ་ཡང་ཡག་མོ་ཅིག་འདེམས་མ་ཤེས་ལ་ཡིན། ད་དགེ་འདུན་ནི་དེ་ནི་གཙུག་ལག་ཁང་དང་ཐ་དུ་ཡོད་ཟེར་སྒོ་འདེམས་ཀྱི་མེད་ནི་ང་ཕིང་འགྲོ་བ་ལྟོ་ཀྱི་ཁོ་ནི་ཡུལ་རྒྱག་པོ་ཞིག་དགེ་འདུན་རྣམས་ལ་སྒོ་དང་འདེམས་ཀྱི་ཡོད་ནི་ཕིང་གི་གཙུག་ལག་ཁང་ཡག་མོ་བཟོ་དགོས་འདོད་དང་དེ་མི་གི་ཡུལ་ལུང་སྒོ་འདེམས་མ་ཐུབ་ན་ཡིན་ཞག་ད་རྒྱ་ལམ་ནང་ལ་ཡུལ་ལུང་སོང་ན་སངས་རྒྱས་ཡར་བྱོན་འོང་དུས་དེ་དང་ནི་ཆོས་ཐུག་རྒྱ་ན་ཞིག་མ་རེད་ཙང་མི་གི་རྒྱ་ལམ་ནང་ལ་མ་སོང་། སྲང་ལམ་ནང་ནས་བུད། དེ་ནས་དེ་བུད་འགྲོ་དུས། ཀུན་དགའ་བོ་གིས་ད་མི་ནས་སངས་རྒྱས་ཡར་བྱོན་དགོས་ཟེར། ཡ་ད་སངས་རྒྱས་ཀྱི་ཆོས་ཐུག་རྒྱ་འགྲོ་སངས་རྒྱས་གོ་སོང་ག་ད་མ་ད་ཤིང་དེ་ཤིང་ཤིང་དེ་ཡ་ག་ནང་ས་དེ་འགྲོ་འདུག་འདི་ན་བ་ལང་པ་འདི་ཆ་འདྲ་ཡོད། དེ་ན་བ་ལང་པ་འདི་ག་དེ་དེ་དུས་མི་ད་ཡོད། དེ་ནས་སངས་རྒྱས་ཡར་བྱོན་འོང་དུས་སངས་རྒྱས། ཀུན་དགའ་བོ་ལྟ་དང་བྱོན་འོང་ལ་འདོད་ན་ཤིང་ལོ་ད་དེ་ཡར་ལོངས། ཀུན་དགའ་བོ་དེ་ན་རེད། ཀུན་དགའ་བོ་ཁྱེད་ག་ར་འགྲོ་དེ་ཡིན་ཡར་འགྲོ་གསུངས་སངས་རྒྱས་གསུངས། དེ་མོ་རི་གཅིག་གི་འདུག་དེ་སངས་རྒྱས་འདུག་གཉིས་དེ་ཡག་པོ་ཟེར། དེ་ནས་ཡག་པོ་ཟེར། དེ་ནས་དེ་ཉིན་མོ་ཡུལ་ལུང་གི་མི་ཉིད་རེ་རེ་དུ་དེ་ནས་ཁྱེད་འགྲོ་དུས་ནི་ཧ་ཁ་སྐད་ཁ་དེ་ཐུག་ཡུལ་གཅིག་ཏུ་མི་ཐུབ། དེ་དེ་འདྲ་རེད་འདུག་དེ་དེ་འདྲ་ཞིག་ཡུལ་ལུང་འགྲོ་དགོས་འདུག་བསམ། དེ་ཆུང་མ་སྤུན་ཟླ་རེ་ཀ་དོ་སྤྲང་མོ་དྲན། ཨ་འོ་ཅིག་ག་ལེ་འདུག་ནས། སྤུན་ཟླ་རེ་ཀ་དེ་འདྲའི་ཡོད་རེད་ཟེར་རི་མོ་རི་མོ་དེ་རེད་ཟེར་དུས་སངས་རྒྱས་མ་རེད་གོ། ནི་སྐྱེ་བའི་སུ་ཆེན་པོ་ཚུ་ཞིག་ཡོང་ཚེ་བཟོ་འདི་ཡིན་ཟེར། ཁོ་སྤུན་ཟླ་རེ་ཀ་དྲན་འདི་ཡིན་ཟེར། དེ་རབ་ཏུ་བྱུང་བའི་བྱ་བ་ལས་སྤོབས་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་ནི་གཉིས་མེད། སྤུན་ཟླ་རེ་ཀ་དྲན་ཟེར་ཡོད་མ་རེད། ཁྱོད་ཀྱི་བྱ་བ་མང་པོ་ཡོད་ཟེར་གསུངས་རེད། དེ་ནས་དེ་གསུངས་ཏེ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རི་སྤོས་ཀྱི་ངད་ལྡང་ལྟ་བར་འདོད་དམ་ཟེར་གྱི་འདོད། འོ་ན་ཆོས་གོས་ཀྱི་གྲལ་ལ་འདུས་ཤིག་ཟེར་བ་སངས་རྒྱས་ཀྱིས་ཆོས་གོས་ཀྱི་གྲལ་ལ་འདུས་རྫུ་འཕྲུལ་གྱིས་བསྟན་ནས་རི་སྤོས་ཀྱི་ངད་ལྡང་རེད་གསུངས། དེ་སངས་རྒྱས་དེ་ན་བཞུགས་ནས་ཁྱོད་ཀྱི་སྤོས་ཀྱི་ངད་ལྡང་ལྟད་མོ་བྱོས་གསུངས་ཏེ། ད་རང་འགྲོ་དུས་སྤྲང་མོ་བྱ་བ་ཅིག་མི་ཡག་ངོ་ཡ་མེད་ཅིག་དེ་ག་ས་ག་ཡིན་ཚང་འགྲོ་ནི་ཞིག་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ཟེར་དུས། ཀུན་དགའ་བོ་ཁྱེད་ཀྱི་ཆུང་མ་སྤུན་ཟླ་རི་ཀ་དང་སྤྲང་མོ་བྱ་བ་གཉིས་ག་གི་མཛེས་རེད། དེ་ནི་བརྒྱ་ཡི་ཆ་ཡང་སྟོང་གི་ཆ་ཡང་ཉེ་བར་མི་འགྲོ་སྟེ་ཁོ་ཡི་ཆུང་མ་གི་མཛེས་རེད་ཟེར་རེད། ད་ཁྱོད་ལྷ་ཡི་གནས་ལྟ་བར་འདོད་དམ་གསུངས་ཏེ་འདོད་ཟེར་ཏེ་འོ་ཆོས་གོས་ཀྱི་གྲལ་ལ་འདུས་ཟེར། འདི་ནི་འོ་སངས་རྒྱས་ཀྱི་སྐུ་གསུང་བ་རྫུ་འཕྲུལ་གྱིས་བསྟན་གྱི་ཁྱོད་ཀྱི་རྩ་སོང་ལྷ་ཡི་ཡུལ་དུ་གསུངས། འོ་སངས་རྒྱས་ཕྱོགས་ཀྱི་དེ་བཞུགས་ནས་ཁྱོད་ཀྱི་ལྷ་ཡི་ཡུལ་ན་ལྟོས་ཤིག་གསུངས་ནི་རེད། དེ་གསུངས་ནས་ལྷ་ཡི་ཡུལ་ཐམས་ཅད་ལྟ་འགྲོ་དུས་ད་ནི། རིན་པོ་ཆེའི་ཁང་བཟང་གི་ནང་དུ་དེ་ནས་ལྷ་ཡི་བུ་དང་བུ་མོ་མང་པོ་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱོད་དེ་ཞིམ་པོ་དྲང་མོ་ཞིག་བསྡད་ཡོད་ལེ་རེད། དེ་ནས་གཞལ་ཡས་ཁང་གཅིག་གི་ནང་ནས་ལྷ་ཡི་བུ་ནི་སུ་མེད་པ་ལ་ལྷ་ཡི་བུ་མོ་ཚོ་གིས་དེ་ཕྱིན་དེ་ན་ཁྲི་བཤམས་གདན་བཏིང་དེ་རིགས་ཤིག་བསྡད་ཡོད། ཀུན་དགའ་བོ་ཁྱེད་ལ་ཅི་བྱེད་ལེ་ཟེར་ཏེ། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ད་ལྟ་འཛམ་བུ་གླིང་དུ་རབ་ཏུ་བྱུང་ནས་བསྡད་ཡོད་ལེ་རེད། དེ་ཤི་འོང་དུས་དེ་ནས་ཚུལ་ཁྲིམས་སྲུང་གི་ཕན་ཡོན་གྱི་དེ་ནས་ཨ་ན་ཤི་འོང་འདྲེ་ལེ་ལྷའི་བུ་མོ་ཡིན་ཚུལ་ཁྲིམས་མི་དགོས་དགའ་ཆེན་ད། ཚུལ་ཁྲིམས་སྲུང་གི་ཡིན་གྱི་དང་། དེ་ནས་ཁྲིད་འོང་ནས་དེ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་ཀྱི་ཆུང་མ་སྤུན་ཟླ་རི་ཀ་དང་ལྷ་ཡི་བུ་མོ་རྣམས་སུ་གི་མཛེས་ཆེ་རེད་ཟེར་དུས། དེ་ནི་བརྒྱ་ཡི་ཆ་ཡང་སྟོང་གི་ཆ་ཡང་ཉེ་བར་མི་འགྲོ་སྟེ། སྤྲང་མོ་བྱ་བ་དང་སྤུན་ཟླ་རི་ཀ་གཉིས་མཛེས་ཀྱིན་ཡོད་ལེ་འདྲ་ཅིག་གི་ལྷ་ཡི་བུ་མོ་དང་སྤུན་ཟླ་རི་ཀ་གཉིས་དེ་རིགས་ཀྱི་ཁྱད་པར་སྤྲང་མོ་འགས། ལྷ་ཡི་བུ་མོ་རྣམས་མཛེས་ཆེ་རེད་ཟེར་བས། ད་ནི་ཀུན་དགའ་བོ་གིས་ད་ཚུལ་ཁྲིམས་སྲུང་། ལྷ་ཡུལ་དུ་སྐྱེས་ན་ཞིམ་མོ་སྤྲང་མོ་འདི་སྲུང་། དེ་ནི་ཚུལ་ཁྲིམས་སྲུང་། ལྟུང་བ་ལ་མི་སྤྱོད་དེ་རིགས་ཀྱི་འདུག་ཡོད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ནི་མཐོ་རིས་ཀྱི་ཕྱིར་དུ་ཚུལ་ཁྲིམས་སྲུང་བ་རེད། དགེ་སློང་གཞན་རྣམས་ཐམས་ཅད་ཀྱིས་ནི་ཐར་པ་ཐོབ་པའི་ཕྱིར་དུ་སུ་རེ་གསུངས་ལེ་རེད། དེ་ནི་ལམ་ཁ་ཁ་སྒྲུབ་པ་ཁ་ཁ་རེད། དེ་ནི་ཅུང་དགའ་བོ་དང་ད་སྨྲ་བར་མི་བྱ། བག་ཕེབས་པར་མི་བྱ། གཉིས་གཅིག་ཏུ་ལྷན་ཅིག་ཏུ་འདུག་པར་མི་བྱ་ཞེས་སངས་རྒྱས་ཀྱིས་གསུངས། ད་ནི་ཅུང་དགའ་བོ་སུ་ལས་ས་ལས་དེ་ནི་སུ་གཅིག་གཉེན་པོ་མི་འདུག་ཁར་གྲོགས་མོ་མི་རྙེད། ད་འདྲའི་ཅིག་བཟོ་འོང་ནི་དེ་འོང་། ཅུང་དགའ་བོ་གན་ཡིན་འདྲ་ཅིག་ཕོག་རེད། དེ་ནི་ཅུང་དགའ་བོ་གན་ཅུང་དགའ་བོ་དེ་དེ་ནི་ང་གི་ཆ་ནས་ཡིན་ན་ཅིག་རེད། དེ་ནི་གི་ཁ་གྲོགས་མགོ་དང་རྩ་འགྲོ་དེ་འོ་ལོང་བ་ཕོ་སོ། ད་ནི་ལྟུང་བ་དྲག་མོ་དེ་འདྲའི་བྱུང་། དེ་བཤད་འོང་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་ཀྱིས་དམྱལ་བའི་གནས་ལྟ་བར་འདོད་དམ་གསུངས་ཏེ། འོ་འདོད་དོ། ད་ཆོས་གོས་ཀྱི་གྲལ་ལ་འཇུས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅུང་དགའ་བོ་དེ་དམྱལ་བ་གི། འོ་སངས་རྒྱས་ཕྱོགས་གཅིག་ཏུ་བཞུགས། ད་ཁྱོད་ཀྱིས་དམྱལ་བའི་གནས་ན་ལྟོས་ཤིག་ཟེར། དེ་ནི་དམྱལ་བ་གི་གནས་ལ་ཅིག་ལྟ་འོང་དུས་དེ་ནི་དམྱལ་བ་སོ་སོའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། དམྱལ་དོང་ཆེན་པོ་ནང་སེམས་ཅན་མང་པོ་བཙོ། དེ་འདྲའི་ཤེས་འདུག་མི་འདུག་མེ་བསྲེག་དེ་འདྲའི་སྡུག་བསྔལ་མང་པོ་མྱོང་འདུག་ལེ་རེད་ལེ་རེད། འོ་ཅི། དམྱལ་དོང་ཆེན་པོ་གཅིག་གི་ནང་སེམས་ཅན་ནི་ཅི་མེད་པ་ལ་ཁོ་ཆུ་དང་ཟངས་གཞོང་དེ་ན་ཡོད་པ། སེམས་ཅན་འདྲ་ཅིག་གཙོ་བོ་ཡོད་ས་འདི་ཙམ་གྱིས་བཟོ་བ་དམྱལ་བའི་ལས་ཆེན་ཐོབ་ཀྱི། ཁྱེད་ན་ཅི་ཞིག་ལས་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅུང་དགའ་བོ་དེ་མཐོ་རིས་ཀྱི་ཕྱིར་དུ་ལས་ད་ལྟ་ལས་སྨོན་གྱི་ཚུལ་དུ་གསུངས་པ་དེ་ལས་དེ་ནས་ཤི་འཕོས་ནས་ལྷ་ཡུལ་དུ་སྐྱེས། ལྷ་ཡུལ་ནས་ཡུན་རིང་པོ་ལྷ་ཡི་བདེ་སྐྱིད་ལ་ལོངས་སྤྱད་ནས་དེ་ནས་ཤི་འཕོས་ཏེ་སླར་སྐྱེ་འོང་གི་རེད། ཁོ་ཚོ་གི་དེ་དགུང་དུ་ལས་ཡིན་ཟེར་འདྲ་སོང་ན་ཟེར། ད་ལྟ་ངོ་ཤེས་སོང་ན་ང་ལྟོགས་འོང་ན་ཅི་ཞིག་ལྟོགས། དེ་ཅི་བྱུང་རེད། དེ་ནས་སངས་རྒྱས་ཀྱང་དེ་ནས་དམྱལ་བའི་སྡུག་བསྔལ་གྲང་མོ་མཐོང་འོང་ནས་དེ་ནས་ད་འཁོར་བ་ལས་འཁྱམས་ན་སྙིང་པོ་ཡོད་ས་མི་འདུག་སྡུག་བསྔལ་ཆགས་ས་མི་འདུག་བསམ། དེ་ནས་ངེས་འབྱུང་གི་བཅོས་མ་མ་ཡིན་པའི་བློ་ཅིག་སྐྱེས་ནས་དེ་ནས་ངེས་འབྱུང་གི་ཚུལ་དུ་སོང་ནི་རེད། དེ་འདྲའི་དེ་འདྲའི་སྐྱེས་ཏེ་དེ་ནས། ངེས་འབྱུང་གི་ཚུལ་དུ་སོང་། ཁྱེད་རང་གི་ཁ་ན་མ་ཐོ་བ་ཐམས་ཅད་ལ་འཛེམ་དེ་འདྲའི་གི་བཤད་འོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དབང་པོའི་སྒོ་བསྡམས་པ་རྣམས་ཀྱི་མཆོག་ཚེ་དང་ལྡན་པ་ཅུང་དགའ་བོ་རེད། དེ་ནི་དབང་པོའི་སྒོ་བསྡམས་ནས་དེ་ནི་ལྟུང་བ་སྲུང་མི་མཆོག་ཏུ་གྱུར་པ་ཞིག་རེད་ཟེར་ནས་སངས་རྒྱས་ཀྱིས་ལུང་བསྟན་ནི་རེད། ད་དེ་འདྲ་གི་སྒོ་ནས་འགྱོད་པ་བསམས་པ་ན་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་གྱིས་རི་གངས་ཅན་དུ་ཁྲིད་ནས་གངས་ཅན་ཡིན་ཚུལ། རི་རྒྱུད་ནས་གངས་ཅན་མིན། དེ་ཁྲིད་ནས་དེ་ན་སྤྲང་མོ་བྱ་བ་ཞིག་འདུག་པ་བསྟན་ཏེ་འདི་དང་ཁྱོད་ཀྱི་ཆུང་མ་པུ་ཏྲ་རི་ཀ་གཉིས་གང་མཛེས་ཞེས་གསུངས་པས་དེ་ནི་བརྒྱ་དང་སྟོང་གི་ཆ་ཡང་མི་རྙེད་དེ་ང་ཡི་ཆུང་མ་མཛེས་ཞེས། འོ་ན་ལྷ་ཡུལ་དུ་འདོང་གསུངས། ལྷ་ཡུལ་དུ་ཁྲིད་དེ་བཅོམ་ལྡན་འདས་ཀྱིས་ཕྱོགས་བཅུའི་འཇིག་རྟེན་ཁྱེར་སོང་ལ་ལྟོས་ཤོག་གསུངས། དེ་ལྟ་ན་ལྷ་རྣམས་ལྷ་ཐམས་ཅད་རང་རང་གི་གཞལ་མེད་ཁང་ན་ལྷ་ཡི་བུ་མོ་དུ་མས་བསྐོར་ནས་བདེ་སྐྱིད་ལ་ལོངས་སྤྱོད་བསམ་གྱིས་མི་ཁྱབ་པ། བདེ་སྐྱིད་ཀྱི་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ལ་སྤྱོད་ཀྱིན་འདུག་གཞལ་མེད་ཁང་ཞིག་ན་ལྷ་ཡི་བུ་མོ་དུ་མ་འཁོད་ཅིང་ལྷ་ཡི་བུ་སུ་ཡང་མི་འདུག་པས་དེའི་རྒྱུ་མཚན་དྲིས་པས་མི་ཡུལ་ན་བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་ཚུལ་ཁྲིམས་སྲུང་པ་དེ་ལས་ནི་ཤི་འཕོས་ཏེ་ལས་ཀྱིས་ལྷ་རྣམས་ཀྱི་ནང་དུ་སྐྱེ་བར་འགྱུར་བས་དེའི་གཞལ་ཡས་ཁང་ཡིན། དེ་ནས་གཅུང་དགའ་བོ་དགའ་ནས་ལྷར་ལོག་སྟེ་བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པས་ཁྱོད་ཀྱིས་ལྷ་ཡུལ་མཐོང་ངམ་གསུངས། མཐོང་ལགས་ཞུས་པས། ལྷ་ཡི་བུ་མོ་རྣམས་དང་ཁྱོད་ཀྱི་ཆུང་མ་པུ་ཏྲ་རི་ཀ་གཉིས་གང་མཛེས་གསུངས། དེ་ནས་ལྷ་ཡི་བུ་མོ་རྣམས་མཛེས་ཏེ་སྔར་སྤྲང་མོ་བྱ་བ་དང་པུ་ཏྲ་རི་ཀའི་ཁྱད་དང་ཡོད་དོ་ཞེས་ཞུས་ལེ་རེད། སླར་མི་ཡུལ་དུ་འོངས་ནས་ཚུལ་ཁྲིམས་ཡང་དག་པར་བསྲུངས་ཏེ་ད་ལྷ་ཡུལ་སྐྱེས་ན་ཅི་དགའ་བའི་ཞེས་མིག་ཟུང་ཚུལ་ཁྲིམས་བསྲུངས་ཏེ་བསྡད་པ་ན་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་དགའ་བོ་ནི་མཐོ་རིས་ཀྱི་ཆེད་དུ་རབ་ཏུ་བྱུང་བ་ཡིན། ཁྱེད་རྣམས་ནི་མྱ་ངན་ལས་འདས་པའི་བསམ་པས་རབ་ཏུ་བྱུང་བའི་ལམ་ད་རེས་སྒྲུབ་པ་ད་རེས་དུ་ཞུགས་པ་ཡིན་པས་ཁྱེད་རྣམས་ཀྱིས་དགའ་བོ་དང་གཏམ་འབྲེལ་བར་མི་བྱ། ཕེབས་པར་སྣང་བར་མི་བྱ། སྟན་གཅིག་ཏུ་འདུག་པར་མི་བྱ་བ་སོགས་གསུངས་པས་དགེ་སློང་རྣམས་ཀྱིས་དེ་བཞིན་དུ་བྱས་པས། དགའ་བོ་ཤིན་ཏུ་སྡུག་བསྔལ་ཏེ་དགེ་སློང་གཞན་གྱིས་བདག་སྤངས་ཀྱང་། ཀུན་དགའ་བོ་ནི་ང་ཡི་ནུ་བོ་ས་ནས་ཆུང་བ་ཡིན་པས། དེའི་བདེ་བ་ཅི་དང་སྙམ་དུ་ཀུན་དགའ་བོའི་དྲུང་དུ་ཕྱིན་པ་ན་དེ་ཡང་སྟན་ལས་ལངས་ཏེ་བདེན་པ་ལ། དེ་ཁྱོད་ང་ལྟ་འདི་འདུག་མི་ཐུབ་ཅི་རེད་ཟེར་ནས་རྒྱུ་མཚན་དྲིས་པས་བཅོམ་ལྡན་འདས་ཀྱིས་གསུང་ཚུལ་རྣམས་ཁོ་ལ་གནས། དེའི་དགའ་བོ་མྱ་ངན་གྱིས་གདུངས་ནས་བཅོམ་ལྡན་མྱ་ངན་གྱིས་གདུངས་པ་ལ་ཡང་བཅོམ་ལྡན་འདས་དགའ་བོའི་དྲུང་དུ་བྱོན་ནས་དགའ་བོ་ཁྱོད་དམྱལ་བའི་སྡུག་བསྔལ་ལྟ་བའམ་གསུངས། དེ་ལྟ་ལགས་ཞུས་པས་རྫུ་འཕྲུལ་གྱིས་དམྱལ་བའི་གནས་སུ་ཁྲིད་དེ་ལྟོས་གསུངས་པས་དགའ་བོ་དེ་དག་ཏུ་ཕྱིན་ནས་དམྱལ་བའི་གནས་ཐམས་ཅད་མཐོང་ཞིང་། སོ་སོ་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མཐོང་། ཕྱོགས་གཅིག་ན་ཟངས་སྟོང་པ་ཞིག་གི་ནང་དུ་མེ་ལྷབ་ལྷབ་ འབར་ཞིང་རིན་ཆེན་མང་པོས་བསྐོར་ནས་འདུག་པ་ལ། དེ་ལ་སེམས་ཅན་གཞན་མེད་པའི་རྒྱུ་མཚན་གྱིས་ཁོ་གིས་དོང་སྟོང་པ་དཀྲུག་པ་ཅི་ཡིན་དྲིས་པས། བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་དེ་ལྷ་ཡི་བདེ་བ་དོན་དུ་གཉེར་ནས་ད་དུང་མི་ཡུལ་དུ་ཚུར་སོང་བསྡད་ཡོད་རེད། དེ་ལྷ་ཡུལ་དུ་སྐྱེས་ནས་ལྷ་ཡི་བདེ་བ་མྱོང་སྟེ། དགེ་འདུན་བསད་པ་དང་འདིར་སྐྱེ་བ་ཡིན་ཟེར་བའི་ཁོ་སྐྲག་ནས་ད་ལོག་དེ་ཕྱིན་ཆད་ལྷ་ཡུལ་དུ་སྐྱེས་ཀྱང་མཐར་ངན་སོང་དུ་སྐྱེ་བའི་སྙིང་པོ་མི་འདུག་དགོངས་ནས་ངེས་འབྱུང་གི་བསམ་པ་སྐྱེས། དམྱལ་བ་མངོན་སུམ་དུ་མཐོང་བས་ལྷག་པའི་གནས་ཕྲ་མོ་ལ་ཡང་མི་དགའ་བ་སྐྱེས་པས་བཅོམ་ལྡན་འདས་ཀྱིས་དབང་པོའི་སྒོ་བསྡམས་པ་རྣམས་ཀྱི་མཆོག་དེ་ནི་གཅུང་དགའ་བོ་ཡིན་ཞེས་མཆོག་ཏུ་བསྟན་པ་ཡིན། དེ་ལྟར་དམྱལ་བ་མངོན་སུམ་དུ་མཐོང་བ་ལྟ་སྟེ། དམྱལ་བ་རི་མོར་བྲིས་པ་ཙམ་མཐོང་ཡང་འཇིགས་སྐྲག་གི་བློ་སྐྱེ་ཞིང་ངེས་འབྱུང་གི་གསོལ་འདེབས་པས། བཅོམ་ལྡན་འདས་ཀྱིས་ཀྱང་དགེ་འདུན་གྱི་གཙུག་ལག་ཁང་གི་སྒོ་ལ་འཁོར་བའི་འཁོར་ལོ་ཆ་ལྔ་པ་བྲི་བར་གསུངས། ད་དུད་འགྲོ་དང་མི་གཉིས་པ་འདི་གི་རྗེས་ལ་འགྲོ་བ་དྲུག་རིགས་དྲུག་གི་ནང་ནས་ཆ་ལྔ་པ་བྲི་བར་གསུངས། དེ་ནི་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར། དཀྱིལ་ཆོག་ལས། རི་མོ་བདུན་པོ་གཅིག་ལས། ཕག་དང་། སྦྲུལ་དང་། བྱ་གསུམ་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི། དེ་ནས་དེའི་རྗེས་ནས་ཆ་ལྔ་བགོས་ནས། དེ་ནས་ལྷ་དང་། མི་དང་། ལྷ་མ་ཡིན་དང་། དེ་ནས་དུད་འགྲོ་དམྱལ་བ་ཡི་དྭགས། དེ་ནས་དེ་ན་ཐ་དད་ཅི་ཡོད། ཆ་ལྔ་པ་བྲི་བར་གསུངས། དེ་ནས་འགྲོ་བ་རིགས་དྲུག་ཟེར་དགོས་ན་རིགས་ལྔ་ཟེར་དགོས་ན་དེའི་སྡུག་བསྔལ་གྱི་དེ་ན་བྲི། མཐའ་ལ་ཡང་སྐོར་གཅིག་གཅིག་ལ། རྟེན་འབྲེལ་ཡན་ལག་12་མཚོན་བྱེད་ལས། དེ་ནས་མ་རིག་པ་ལ་སོགས་པ་མཚོན་བྱེད་ལས། མི་ལོང་བ་འདྲ་འདྲ་ད་དེ་འདྲ་བྲིས་ཡོད། དེ་འདྲ་ཆ་ལྔ་པ་བྲི་བར་གསུངས། མགོན་པོ་ཀླུ་སྒྲུབ་ཀྱིས། དམྱལ་བ་བྲིས་པ་མཐོང་དང་ཐོས་པས་ཀྱང་། འཇིགས་པ་སྐྱེད་པར་བྱེད་ན་མི་བཟད་དེ། སྔ་མ་དངོས་སུ་མྱོང་ན་ཅི་བྱར་ཡོད་ཅེས་གསུངས། དེ་ལྟར་ཞལ་ནས། དེ་ལྟར་རྣམ་གྲངས་དུ་མས་འཁོར་བའི་སྡུག་བསྔལ་བསམས་ཏེ། འཇིག་རྟེན་ཚེ་འདི་ཡི་བྱ་བ་ཐམས་ཅད་ལ་བློ་གཏིང་ནས་ལོག་པ་ཞིག་དགོས། ཚེ་འདི་ཡི་བྱ་བ་བློས་མ་ཐོངས་ནས། ཚེ་འདི་ཆགས་བསྡད་ན་ཆོས་བྱེད་ལོ་བྱས་ཡོད་ཀྱང་ཡང་དག་པའི་ཆོས་སུ་མི་འགྲོ་སྟེ། ཇོ་བོ་འདའ་ཁར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདིའི་རིང་ལ། རྣལ་འབྱོར་པས་ཇོ་བོ་གཤེགས་པའི་འོག་ཏུ་བདག་གིས་སྒོམ་བྱེད་པར་བྱོས་ཞེས་པས། སྒོམ་ཀྱང་ཆོས་སུ་འགྲོ་ཡས་གསུངས། སྒོམ་བྱས་ན་འོ་ཆོས་རྣམ་དག་རེད་ཅེས་གསུངས། འོ་ན་འཆད་པར་བྱོས་ཞེས་པས། ཆོས་བཤད་འདུག་ཆོས་བཤད་པ་ཡང་ཆོས་སུ་འགྲོ་ཡས་གསུངས། འོ་ན་ཇི་ལྟར་བགྱི་ཞེས་པས། ཁྱེད་ཐམས་ཅད་ཀྱིས་སྟོན་པ་ལ་བརྟེན་ལ། དགེ་བཤེས་སྟོན་པ་ཟེར་ནས། དགེ་བཤེས་ནི་སྤྲང་པོ་ཅིག་འཁོར་བ་བློ་ལོག་འདུག་ཅེས་རེད། ད་དེ་བརྟེན་ལ་ཚེ་འདི་བློས་ཐོངས་གསུངས། ད་དེ་འདྲ་གི་ལོ་རྒྱུས་ཅིག་རེད། ཡང་ལོ་རྒྱུས་གཞན་ལ་བཙུན་པ་ཅིག་ར་སྒྲེང་ལ། ར་སྒྲེང་གི་ཕྱི་ལ་སྐོར་བ་བྱེད་པ་དང་། དགེ་བཤེས་སྟོན་པ་དང་མཇལ་བས་དགེ་བཤེས་སྟོན་པས་ཀྱང་། ཡོ། སྐོར་བ་བྱེད་པ་ཡང་གློ་བ་དགའ་སྟེ། དེ་བས་ཆོས་ཤིག་རང་བྱས་ན་མི་དགའ་བའམ། ད་དགོན་པར་སྐོར་བ་བྱེད་དུ་འགྱོ་ཡག་མོ་རེད་དེ། ཆོས་ཅིག་བྱས་ན་དགའ་ལེ་མ་རེད་གསུངས། དེར་ཇོ་བོ་དེའི་བསམ་པ་ལ་སྐོར་བ་བྱེད་པ་ལས་ཀྱང་ཐེག་པ་ཆེན་པོའི་མདོ་ཀློག་པ་དེ་ཁྱད་ཆེ་བ་སྙམ་ནས་ཀུན་དགའ་ར་བའི་ཁྱམས་སུ་མདོ་བཀླགས་པས་ཡང་སྟོན་པ་དེར་བྱོན་པ་སྟོན་པས་ཀྱང་། ཆོས་ཀློག་པ་ཡང་གློ་བ་དགའ་སྟེ། ཆོས་ཀློག་རྒྱུ་ཡག་མོ་རེད་དེ། དེ་བས་ཆོས་ཤིག་རང་བྱས་ན་མི་དགའ་བའམ། ཡང་ཁོ་ཡི་བསམ་པ་ལ་ཀློག་པ་ལས་ཀྱང་ཏིང་ངེ་འཛིན་སྒོམ་པ་ཁྱད་ཆེ་བའི་བརྡ་ཡིན་སྙམ་ནས་ཀློག་པ་བསྐྱུར་ནས་མལ་དུ་མིག་ཟུམ་མས་སྒོམ་བྱེད་ཅིང་འདུག་པས། ཡང་དགེ་བཤེས་སྟོན་པ་དེར་ཕེབས་འོང་ནས། སྟོན་པས་ཀྱང་ནི་སྒོམ་པ་ཡང་གློ་བ་དགའ་སྟེ། དེ་བས་ཀྱང་ཆོས་ཤིག་རང་བྱས་ན་མི་དགའ་བའམ་གསུངས། དེ་ནས་ད་ཅི་བྱེད་དགོས་རེད། དེ་ཁོས་གཞན་ཆོས་བྱ་ས་མ་རྙེད་ནས། དགེ་བཤེས་ལ་འོ་ན་བདག་གིས་ཆོས་ཇི་ལྟར་བགྱི་ཞེས་ཞུས་པས། སྟོན་པས་ཀྱང་ནི་ཇོ་བོ་ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས། གསུངས་སྐད་ཐེངས་མ་གསུམ་གྱི་བར་དུ་གསུངས། ཡིན་ནའང་འཇིག་རྟེན་ཚེ་འདི་ཡི་བྱ་བཞག་ཐམས་ཅད་ནི། ཚེ་འདི་དང་དུས་གཏན་དུ་འཁོར་བའི་སྡུག་བསྔལ་གྱི་གནས་ལུགས་ལས་མི་ཐར་བར་བྱེད་པ་ཡིན་པས། ཚེ་འདི་ཡི་སྡིག་བཤགས་བྱས་ཏེ་ཕྱི་མ་བྱང་ཆུབ་སྒྲུབ་པ་ལ། ཕྱག་རྒྱ་ལེགས་པོ་བསྟེན་པ་ནི་མཚན་ལྡན་གྱི་བླ་མ་མ་གཏོགས་སུ་ཡང་མེད་པས། ཚེ་འདི་ཡི་ཕ་མ་དང་ཉེ་འབྲེལ། གཉེན་དང་མཛའ་བཤེས། རྒྱུ་ནོར་དང་ལོངས་སྤྱོད་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་བོར། ཟས་གོས་སོགས་གང་བྱུང་དེ་ཚོ་ཐམས་ཅད་དམ་པའི་ཆོས་འབའ་ཞིག་ཏུ་བསྒྱུར་དགོས་ཏེ། རྒྱ་གར་ཐམས་ཅད། དངོས་པོ་འདི་སྤྲིན་དང་ན་བུན་དང་འདྲ་བའི་རྒྱུ་རྫས་ལོངས་སྤྱོད་ཀྱི་དངོས་པོ་དེ་ལ་རྟག་པར་མ་འཛིན། སྙན་གྲགས་ཐམས་ཅད་བྲག་ཆ་དང་འདྲ་བ་ཡིན་པས་སྙན་གྲགས་མ་སྒྲུབ། ཆོས་ཉིད་སྒྲུབ། གོས་བཟང་པོ་འཇའ་ཚོན་དང་འདྲ་བ་ཡིན་པས། གོས་སྟུག་པོ་གྱོན་ལ་ཆོས་ཉམས་སུ་ལོངས། རང་གི་ལུས་འདི་རྣག་ཁྲག་ཆུ་སེར་གྱིས་བསྐྱེད་པ་ཡིན་པས་འདི་ལ་སྐྱིད་པ་མ་འཛིན། ཞིམ་པོ་ཟོས་ཀྱང་མི་གཙང་བ་བཤང་གཅི་གི་རྒྱུ་ཡིན་པས་ལྟོ་ལ་ཆེད་དུ་མ་ལྟ། སྣང་བ་དགྲ་རུ་ལངས་པ་ཡིན་པས། དགོན་པའང་རི་ལ་ཉོར། འཁྲུལ་པའི་ཚེར་མ་སེམས་ལ་ཟུག་པ་ཡིན་པས་མཉམ་པ་ཉིད་ཉམས་སུ་ལོངས། དགོས་འདོད་ཐམས་ཅད་རང་ལས་འབྱུང་བ་ཡིན་པས་རང་སེམས་འདི་བཟོ་བཟོ་བྱས་ནས་སྐྱོང་དགོས་རེད། ནོར་བུ་རིན་པོ་ཆེ་རང་ལ་ཡོད་པས་ཟས་ནོར་ལ་ཆགས་པ་མ་བྱེད། ད་ནོར་བུ་རིན་པོ་ཆེ་ངོ་མ་དེ་ནི་རང་གི་ཆོས་ཀྱིས་བསྒྲུབས་ན་དེ་ནི་རང་ལ་ཡོད་ནི་རེད། རང་ལ་ཡོད་པ་ཡིན་པས་ཟས་ནོར་ལ་ཆགས་པ་མ་བྱེད། སྣང་བ་མང་པོ་གྱོད་ཀྱི་རྩ་ཡིན་པས་ལྐུགས་པ་བཞིན་དུ་སྡོད། སེམས་ཉིད་ལས་སུ་འཆར་བ་ཡིན་པས་ཡིད་རྟོག་ཕྱིར་མ་འབྲང་། བྱིན་རླབས་སེམས་ལས་འབྱུང་བ་ཡིན་པས་ན་བླ་མ་དང་ཡི་དམ་ལ་གསོལ་བ་ཐོབ། ས་གཅིག་ཏུ་ཡུན་རིང་ན་སངས་རྒྱས་ལ་ཡང་སྐྱོན་མཐོང་བ་ཡིན་པས་ས་གཅིག་ཏུ་ཡུན་རིང་མ་སྡོད། དབེན་པའི་སྤྱོད་པ་གཅིག་ལ་ཆེ་བའི་ང་རྒྱལ་སྤོང་། དུས་རིང་པོ་མི་སྡོད་པ་ཡིན། ཚེ་ནང་ཞིག་ཤི་ལ་མ་རེད། དུས་རིང་པོ་མི་སྡོད་པ་ཡིན་པས་མི་རིང་བར་སྒྲུབ་པ་གྱིས། ཚེ་འདི་མགྲོན་པོ་རང་འདྲ་བ་ཡིན་པས་ང་སོ་སང་ཁ་ལས་མ་བྱེད། མི་སོ་སང་ཁོམ་པ་ལས་རྒྱུ་ལས་འདྲ་ཅིག་བྱེད་མ་འདུག། ལར་ཅིས་ཀྱང་ཕན་པ་མེད་པ་ཡིན་པས། འཁོར་བའི་བྱ་བཞག་ཐམས་ཅད་ཕར་ཞོག་ནས་སྒྲུབ་པ་ཉམས་སུ་ལོངས། རང་གི་ལུས་འབུ་སྲིན་གྱིས་ཟ་བའམ། ནམ་ཡར་ཆ་མེད་པ་ཡིན་པས་ཚེ་འདིའི་སྣང་བ་ལ་མ་ཡེངས། གཉེན་དང་གྲོགས་ཤིང་རྟའི་བྱེ་ཆུང་དང་འདྲ་བ་ཡིན་པས་དེ་ལ་མ་ཆགས། ཡིད་ཆེས་ཀྱི་དད་པ་འདི་ས་གཞི་བཟང་པོ་དང་འདྲ་བ་ཡིན་པས་ན། དེ་ནི་ས་གཞི་བཟང་པོ་དེར་དགེ་བའི་ལོ་ཏོག་བཏབ་དགོས་རེད། དགེ་བའི་ལོ་ཏོག་དེར་སོ་ནམ་བྱེད་དགོས། ཉོན་མོངས་པའི་ཐལ་བ་མ་རྒྱག། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འདྲ་བའི་མི་ལུས་འདི་ཞེ་སྡང་གི་དགྲ་ལ་མ་བསྐོར། དམ་ཚིག་སྲོག་གི་ཁ་སྤུ་དང་འདྲ་བ་འདི། ཉེས་པའི་སྐྱོན་གྱིས་མ་གོས་པར་གྱིས། རྡོ་རྗེ་སློབ་དཔོན་བཞུགས་པའི་ཚེ། དམ་ཆོས་ལེ་ལོ་མ་བྱེད་ཨང་གསུངས། དེས་ན་དམ་པའི་ཆོས་ཡང་དག་པ་ཞིག་ཉམས་སུ་ལེན་པ་ལ་འཁོར་བ་མཐའ་དག་ལ་སྙིང་པོ་མེད་པ་ཤེས་པ་ཞིག་ཅིས་ཀྱང་དགོས་ལ། དེ་ལྟ་བུའི་རྒྱུད་ལ་སྐྱེ་བའི་རྒྱུ་ནི་འཁོར་བའི་ཉེས་དམིགས་བསྒོམ་པ་འདི་ཁོ་ན་ཡིན་པས། འཁོར་བ་ལ་ཉེས་དམིགས་ཡོད་པ་དེ་མི་རྟག་པ་ནས་ཤེས་འོང་ན་དེ་ནི་འཁོར་བ་ལས་ཆགས་པ་སྤོང་ཐུབ་ལེ་རེད། དེས་ན་སྐྱེ་ཐོབ་པ་ནས་རྒྱུད་ལ་མ་སྐྱེས་ཀྱི་བར་དུ་བསྒོམ་དགོས་པ་ཡིན། དེ་ལྟར་འཁོར་བའི་ཉེས་དམིགས་ཀྱི་སྒོམ་རྒྱུད་ལ་སྐྱེས་པའི་ཚེ། ད་འཁོར་བའི་ཉེས་དམིགས་རྒྱུད་ལ་སྐྱེས་པའི་ཚེ་ཅི་རིགས་རྒྱུ་ལས་དང་། དགེ་བཤེས་གླང་རི་ཐང་པ་ལྟ་བུ་ཞིག་དགོས་པ་ཡིན་ཏེ། གླང་ཐང་པ་ཉེ་གནས་ཀྱི། གླང་ཐང་པ་ལ་ཉེ་གནས་དེ་ནི་ཁོང་རིགས་ཀྱི་གཡོག་པོ་མཁན། བླ་མ་གཞན་ཚོས་གླང་རི་ཐང་པ་ངོ་ནག་པ་ཟེར་གྱི་ད་ཞིག་པས་འདི་ལ་འཛུམ་གྱི་དགོད་ཀྱི་ལྟོས་ཟེར་ནས་དེ་སེམས་སུ་གཞན་མ་གི་ངོ་ནག་པ་ཟེར་ནས་འདི་ཞིག་པས། ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལ་བསམ་ན་ངོ་གདོང་ལ་དཀར་པོ་འོང་བ་འདུག་གས་གསུངས། དེ་ཁོང་དགོད་ཀྱི་འདུག་ཅེས་རེད་མ་རེད། སྐོར་གཅིག་ཁོང་གི་མཎྜལ་གྱི་སྟེང་ན་གཡུ་ཞིག་ཡོད་པ་དེ་བྱི་བ་ཞིག་གིས་ཁུ་ཅི་ཞིག་བཏེགས་པས་མ་ཐེག་པ་ལ། དེ་ནས་ཁོ་རང་གི་མི་བྱི་བ་ཞིག་མི་ཧྲ་འོང་དུས་ཏིག་ཏིག་གིས་བྱི་བ་གཞན་བསྡད་ནས་དེ་ནས་གཡུ་དེ་གཅིག་གིས་འཕུར་གཅིག་གིས་འཐེན་ད་དེ་འདྲ་བྱས་ནས། ཞེས་པ་བཞུགས་པས་ཞལ་འཛུམ་པ་ཞིག་བྱུང་བ་མ་གཏོགས་ནམ་ཡང་ཞལ་འཛུམ་པ་ཙམ་ཡང་མཛད་མ་མྱོང་བ་ཡིན་སྐད་དོ། ད་རུང་ཁ་རོག་སྐད་ཆ་བཤད་དུས་ཀྱི་དུས་ཀྱི་ཅིག་གི་ཡུལ་ཟ་འདུག་གི་ཡུལ་དུ་ཅིག་སྐྱེ་ལས་ཀྱི་ དེའི་དུ་མི་ནང་ན་ཕིག་ལྷུང་སོང་རེད། པད་ཡོད་དུ་དེ་ནས་ཕིག་ལྷུང་འགྲོ་དུས་གྲོ་ཞིབ་ཀྱི་རྒྱར་ངུ་བ། དེར་ཡར་མི་ལེན་གྱི་ངུ་དེ་འདྲ་ཞིག་བྱེད་འདུག་དེ་ནས་སྣ་ཕིག་བཤད་འགྲོ་དུས། རྐྱེན་གྱི་བ་ལང་ལ་ཕིག་སྣ་ཚེ་ཕིག་མཆོང་བ། ཡོད་དུ་ལ་ཐུག་འགྲོ་དུས་ཉོག་གི། སྣ་ཡག་ཅིག་སྐྱེ་བོ་ལ་དོ་ཡོད་དུ། དེ་སྣ་ལ་རྒྱ་དེ་རེད། དེ་མ་ཐག་ཏུ་ཉོག་ངུ་རྒྱུ་བྱས་ནས་དགོད་ཆོག་སོང་ཡོད། དེ་དེ་རིང་རང་སང་པ་ཅིག་དགོད་ཆོག་ཡོད་དེ་ནི་འདྲ་བོ་ཟེར་དང་། འཛེམ་མ་མྱོང་བ་ཡིན་ཏེ་དོ། དེ་ལྟར་འཁོར་བའི་སྡུག་བསྔལ་བསྒོམ་པ་འདི་ནི་དམ་པའི་ཆོས་ལ་བློ་དང་པོ་འཇུག་པ་དང་རྒྱུ་འབྲས་ལ་ཡིད་ཆེས་པ་དང་། ཚེ་འདི་བློས་ཐོང་བ་དང་སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྐྱེ་བ་སོགས་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་ཡིན་ཞིང་། ད་རྒྱུ་འབྲས་ལ་ཡིད་ཆེས་ན་དེ་ནི་ཆོས་སྒྲུབ་མི་ཡོང་གི་སྒྲུབ་ཐུབ་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ཀྱང་ཆོས་འཁོར་རིམ་པ་གསུམ་དུ་གསུངས་པའི་ཀུན་གྱི་ཐོག་མ་དགེ་སློང་དག་འདི་ནི་སྡུག་བསྔལ་ལོ་ཞེས་བདེན་པ་བཞིའི་ཆོས་འཁོར་བསྐོར་འོང་དུས་དེ་ནི་སྡུག་བསྔལ་བདེན་པ་དེ་དང་པོ་གསུངས་ནི་རེད། སྡུག་བསྔལ་ལོ་ཞེས་སྡུག་བསྔལ་ཤེས་པ་ཞིག་ནས་འགོ་བརྩམས་ཏེ་གསུངས་པ་ཡིན་པས་ངེས་པར་རྒྱུད་ལ་སྐྱེས་ཀྱི་བར་དུ་ཉམས་སུ་བླང་ངོ་། འཁོར་བའི་སྡུག་བསྔལ་མཐོང་བཞིན་ད་དུང་ཡང་འཁོར་བ་ལ་ཞེན་ཅིང་ཆགས། ངན་སོང་གཡང་ལ་འཇིགས་ནས་དེ་ར་བཤད་འགྲོ་ན་ཅི་ཞིག་སོང་སྐྲག་ཀྱང་མི་དགེ་བ་སྡིག་པའི་ལས་ལ་སྤྱོད། བདག་དང་བདག་འདྲ་ལ་མགོར་བྱེད་ཀྱི་ན། ཚེ་འདི་བློ་ཡིས་ཐོངས་པར་བྱེད་ཀྱི་ལོ། འཁོར་བ་སྡུག་བསྔལ་གྱི་ཤེས་པའི་ཁྲོད་དུ།